སོ་སོ། དུད་འགྲོ་སོ་སོར་ཐར་པ་ཡི། སྡོམ་པའི་རྟེན་དུ་ཁས་ལེན་པའི། ཉན་ཐོས་སྡེ་པ་ཡོད་དམ་ཅི། འདི་དྲི་བ་བཏང་ས་དེ་དེའི་སྟེང་དུ་བཏང་པ་རེད། མདོ་སྡེ་པ་རྣམས་དུད་འགྲོ་སོགས། འགྲོ་བ་གཞན་ལ་ཡང་སྐྱེ་བར་བཤད། དཔེར་ན། བྱེ་བྲག་སྨྲ་བས་བསྙེན་གནས་ཀྱང་། དགེ་སློང་ལས་གང་ཟག་མེད། གླིང་གསུམ་སྐྱེས་པ་བུད་མེད་ལས། འགྲོ་བ་གཞན་ལ་སྐྱེ་བ་བཀག། མདོ་སྡེ་པ་རྣམས་དུད་འགྲོ་སོགས། འགྲོ་བ་གཞན་ལའང་སྐྱེ་བར་བཤད་ཟེར་དུས། མདོ་སྡེ་པ་བྱེ་བྲག་སྨྲ་བ་བསྙེན་གནས་ཀྱི་སྡོམ་པ་ཡོད་མཁན་གྱི་གང་ཟག་དེ་ནི། འཛམ་བུ་གླིང་གི་མི་ལ་བྱང་སྒྲ་མི་སྙན་པའི་གླིང་གསུམ་གྱི་མི་དེ་ཚོའི་རྒྱུད་ལ་བསྙེན་གནས་ཀྱི་སྡོམ་པ་ཡོད་ན་ཡང་། མདོ་སྡེ་པ་དེ་ཚོ་བསྙེན་གནས་ཀྱི་སྡོམ་པ་ཡོད་ས་དུད་འགྲོ་སོགས་འགྲོ་བ་གཞན་གྱི་རྟེན་ལ་ཡང་ཡོང་དགོས་ཀྱི་རེད་ཟེར་བཤད་འགྲོ་དུས། དེ་ལ་དྲི་བ་བཏང་པ་རེད། མདོར་ན་མདོ་སྡེ་པ་རྣམས་དུད་འགྲོ་སོགས། འགྲོ་བ་གཞན་ལའང་སྐྱེ་བར་བཤད་ཟེར་དུས། མདོ་སྡེ་པས་བསྙེན་གནས་ཀྱི་སྡོམ་པ་དེ་མི་ལ་ཡང་ཡོང་ཆོག་གི་རེད་ལ། དུད་འགྲོ་སོགས་འགྲོ་བ་གཞན་ལ་ཡང་སྐྱེ་ཆོག་གི་རེད་ཟེར། ད་དེ་ལ་དྲི་བ་བཏང་དུས། དུད་འགྲོ་སོ་སོར་ཐར་པ་ཡི། སྡོམ་པའི་རྟེན་དུ་ཁས་ལེན་པའི་སྟེ། སོ་ཐར་གྱི་སྡོམ་པ་ཡོད་མཁན་གྱི་དུད་འགྲོ་གཅིག་ཡོད་ཟེར་ནས། དེ་འདྲའི་ཁས་ལེན་མཁན་གྱི་ཉན་ཐོས་སྡེ་པ་ཡོད་རེད་པས་ཟེར་བ་རེད། དྲི་བ་བཏང་པ་རེད་བ། ཨ་ནི་སྤྱིར་བཏང་ནས་དྲི་བ་བཏང་པ་རེད། བསྙེན་གནས་ཡིན་དང་ཡིན། སྤྱིར་སོ་ཐར་སྒོས་སུ་བསྙེན་གནས་ལྟ་བུ། བསྙེན་གནས་ཀྱི་སྡོམ་པ་ཡོད་མཁན་གྱི་དུད་འགྲོ་གཅིག་ཡོད་ཟེར་ནས་ཁས་ལེན་མཁན་གྱི་ཉན་ཐོས་སྡེ་པ་དེ་འདྲ་ཡོད་རེད་པས་ཟེར་དྲི་བ་བཏང་བ་རེད། ག་རེ་ཟེར་ན། མདོ་སྡེ་པ་རྣམས་དུད་འགྲོ་སོགས་ཟེར་ན། མདོ་སྡེ་པ་དེ་ཉན་ཐོས་སྡེ་པ་རེད། བྱས་ཙང་མདོ་སྡེ་པ་རྣམས་དུད་འགྲོ་སོགས། འགྲོ་བ་གཞན་ལའང་སྐྱེ་བར་བཤད་ཟེར་ནས་ལབ་དུས། ཨ་ནི་དེ་ལ་དྲི་བ་བཏང་དུས། བསྙེན་གནས་ཀྱི་སྡོམ་པ་ཡོད་པའི་དུད་འགྲོ་གཅིག་ཡོད་ཟེར་ནས་ཁས་ལེན་མཁན་གྱི་ཉན་ཐོས་ཀྱི་སྡེ་པ། ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་འདྲ་པ་ད། མདོ་སྡེ་པ་དེ་འདྲ་ཡོད་རེད་པས་དྲིས་པ། མདོར་ན་དེ་རེད། དུད་འགྲོ་སོ་སོར་ཐར་པ་ཡི། སྡོམ་པའི་རྟེན་དུ་ཁས་ལེན་པའི། ཉན་ཐོས་སྡེ་པ་ཡོད་དམ་ཅི་ཟེར། ཉན་ཐོས་སྡེ་པ་ཟེར་དུས། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཚང་མ་ལ་འཇུག་པའི་སྤྱི་མིང་རེད། བྱས་ཙང་། ཨ་ནི་ད་ག་སོ་རེད། མདོར་ན་འདི་དྲིས་དུས། བསྙེན་གནས་ཀྱི་སྡོམ་པ་ཡོད་པའི་དུད་འགྲོ་གཅིག་ཡོད་ཟེར་ནས་ཁས་ལེན་མཁན་གྱི་མདོ་སྡེ་པ་ཅིག་ཡོད་རེད་པས་ཟེར་སྐད་ཆ་དྲིས་པ་རེད། ཡང་ན་ཁོ་རང་འགྲོ་བ་ནང་བཞིན། དུད་འགྲོ་སོ་སོར་ཐར་པའི་སྡོམ་པ་ཡི་རྟེན་དུ་ཁས་ལེན་མཁན་གྱི་ཉན་ཐོས་སྡེ་པ་ཅིག་ཡོད་རེད་པས་ཟེར་སྐད་ཆ་དྲིས་པ་རེད། དེ་དྲི་བ་རེད་བ། དེ་དྲི་བའི་ལན་ལ་དེ་ཀུན་མཁྱེན་འདིས་གསུངས་པ་རེད། ཉན་ཐོས་སྡེ་པ་ཐམས་ཅད་ཀྱིས་མདོ་དང་། ག་རེ་ཟེར་ན་དེ་ཀུན་མཁྱེན་གསུངས་པའི་རྒྱུ་མཚན་རེད། བསྙེན་གནས་ཀྱི་སྡོམ་པ་ཡོད་ས་དེ་ངེས་པར་དུ་ཨ་ནི་མི་ཡིན་དགོས། མིའི་ནང་ནས་ཡང་དེ་ནས་གླིང་གསུམ་གྱི་མི་ཡིན་དགོས། གླིང་གསུམ་གྱི་མི་ལ་ཡང་ཟ་མ་མ་ནིང་ཕུད་དགོས་ཟེར་བའི་སྐད་ཆ་དེ་མཛོད་དང་མདོ་རྩ་ནང་ལ་དངོས་སུ་བྱུང་བ་རེད། རེད་བ། དེ་མ་ཡིན་པའི་མཛོད་དང་མདོ་རྩ་མ་ཡིན་པའི་གཞུང་གཞན་དག་ནང་ལ་ཨ་ནི་བསྙེན་གནས་ཀྱི་སྡོམ་པ་ཡོད་ས་དེ་མི་མ་ཡིན་པའི་འགྲོ་བ་གཅིག་ལ་ཡང་བཤད་ཀྱི་ཡོད་རེད། བྱས་ཙང་འདི་དྲིས་ལན་འདི་སྤྲད་པ་རེད། ཉན་ཐོས་སྡེ་པ་ཐམས་ཅད་ཀྱིས་མཛོད་དང་མདོ་རྩར་གསུངས་པ་ཡི་གྲུབ་མཐའ་ཁོ་ན་ཁས་ལེན་ན། སྡེ་པ་ཐམས་ཅད་ཡོད་སྨྲར་འགྱུར། གཞན་དུ་དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་དུ་ཁས་ལེན་པའི་ཉན་ཐོས་སྡེ་པ་མེད་པ་ཅི་ཟེར་ལན་སྤྲད་པ་རེད། ཉན་ཐོས་སྡེ་པ་ཐམས་ཅད་ཀྱིས་ཟེར། ཉན་ཐོས་སྡེ་པ་ཡོད་ཚད་ཐམས་ཅད་ཀྱིས་མཛོད་དང་གཅིག་མདོ་རྩར་གསུངས་པ་ཡི་གྲུབ་མཐའ་ཁོ་ན་ཁས་ལེན་པ་ཡིན་ན། ཁས་ལེན་གྱི་རེད་དེ་ལེན་གྱི་མ་རེད་ཟེར་བ་རེད། ཉན་ཐོས་སྡེ་པ་ཐམས་ཅད་ཀྱིས་མཛོད་དང་མདོ་རྩར་གསུངས་པ་ཡི་གྲུབ་མཐའ་ཁོ་ན་ཁས་ལེན་གྱི་རེད་དང་ལེན་གྱི་མ་རེད་ཟེར་བ་རེད། ཉན་ཐོས་སྡེ་པ་ཐམས་ཅད་ཀྱིས་མཛོད་དང་མདོ་རྩར་གསུངས་པ་ཡི་གྲུབ་མཐའ་ཁོ་ན་ཁས་ལེན་པ་ཡིན་ན། སྡེ་པ་ཐམས་ཅད་ཟེར་ན་ཉན་ཐོས་སྡེ་པ་ཐམས་ཅད་གཞི་ཡོད་པར་སྨྲ་བའི་སྡེ་པར་གྱུར་འགྲོ་གི་འདུག་ཟེར་བ་རེད། ག་རེ་ཟེར་ན། མཛོད་ཀྱི་གྲུབ་མཐའ་ཁོ་ན་ཁས་ལེན་མཁན་ནི། མདོ་རྩ་བའི། མདོ་རྩར་གསུངས་པའི་གྲུབ་མཐའ་ཁོ་ན་ཁས་ལེན་མཁན་དེ་གཞི་ཡོད་པར་སྨྲ་བའི་སྡེ་པ་མ་གཏོགས་འགྲོ་ས་ཡོད་མ་རེད། གཞི་ཡོད་པར་སྨྲ་བའི་སྡེ་པ་རེད་ཟེར་བ་རེད། གཞན་དུ་ཟེར་ན་ད། ཉན་ཐོས་སྡེ་པ་ཐམས་ཅད་ཀྱིས་མཛོད་དང་མདོ་རྩར་གསུངས་པའི་གྲུབ་མཐའ་ཁོ་ན་ཁས་ལེན་གྱི་མེད་པ་ཡིན་ན། དེ་ནི། དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་དུ་ཁས་ལེན་པའི་ཉན་ཐོས་སྡེ་པ་མེད་པ་ག་རེ་བྱས་ནས་མེད་པ་རེད། ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཉན་ཐོས་མཛོད་ཉན་ཐོས་ཀྱི་སྡེ་པ་ཡིན་ནས་བཟུང་ནས་མཛོད་ཀྱི་གྲུབ་མཐའ་ཁོ་ན་ཁས་ལེན། ཨ་ནི་མདོ་རྩའི་གྲུབ་མཐའ་ཁོ་ན་ཁས་ལེན་ན། ནི་ཁྱེད་རང་ལབ་པ་ནང་བཞིན་དེ་ནི་དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་དུ་རུང་གི་མ་རེད་ཟེར་བ་རེད། ཉན་ཐོས་སྡེ་པ་ཡིན་ནས་བཟུང་ནས་མདོ་རྩར་གསུངས་པའི་གྲུབ་མཐའ་དང་མཛོད་ནས་གསུངས་པའི་གྲུབ་མཐའ་ཁས་ལེན་གྱི་མེད་ན། ཨ་ནི་གཞུང་གཞན་དག་གི་ནང་དུ་དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་ལ་བཤད་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནི་གཞུང་གཞན་དུ་བཤད་པའི་སྐད་ཆ་དེ་ཚོ་ཁས་ལེན་མཁན་གྱི་ཉན་ཐོས་སྡེ་པ་མེད་པའི་རྒྱུ་མཚན་ག་རེ་རེད་སྐད་ཆ་དྲིས་པ་རེད། དེ་ལན་དུ་སྤྲད་པ་རེད། ལན་ཏག་ཏག་ཁོ་རང་སྤྲད་པ་རེད། བྱས་ཙང་ཉན་ཐོས་དེ་མདོར་ན། དེ་ནས་མདོར་ན་དེ་ནས་ཁྱོད་རང་གི་བསམ་བློའི་ནང་ལ། དྲི་བ་བཏང་མཁན་ཁྱེད་རང་གི་བསམ་བློའི་ནང་ལ་ཉན་ཐོས་སྡེ་པ་ཡིན་ན། མཛོད་ཀྱི་གྲུབ་མཐའ་ཁོ་ན་ཁས་ལེན་མཁན་དང་། མདོ་རྩའི་གྲུབ་མཐའ་ཁོ་ན་ཁས་ལེན་མཁན་གྱི་སྡེ་པ་ཡིན་པའི་ཁྱབ་པ་ཁས་ལེན་འདུག་སྟེ། འདི་ཁས་ལེན་པ་ཡིན་ན་ཨ་ནི་ཁྱེད་རང་ལབ་པ་ནང་བཞིན་དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་ལ་ཡོང་གི་མ་རེད། ཡིན་ན་ཡང་ཉན་ཐོས་སྡེ་པ་ཐམས་ཅད་ཀྱིས་དེ་ལྟ་བུའི་གཞུང་གཉིས་ཁོ་ན་ཁས་ལེན་པའི་ཁྱབ་པ་ཡོད་མ་རེད། གཞུང་གཞན་དག་ཡང་ཁས་ལེན་གྱི་ཡོད་རེད། གཞུང་གཞན་དག་ནང་ལ་དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་ལ་བཤད་འདུག་ཟེར་བ་རེད། དེ་འདྲའི་ཁས་ལེན་མཁན་གྱི་ཉན་ཐོས་ཀྱི་སྡེ་པ་ཡོད་རེད། དཔེར་ན་མདོ་སྡེ་པ་ལྟ་བུ་རེད་ལན་སྤྲད་པ་རེད། བྱས་ཙང་ཉན་ཐོས་སྡེ་པ་ཐམས་ཅད་ཀྱིས་མཛོད་དང་མདོ་རྩར་གསུངས་པ་ཡི་གྲུབ་མཐའ་ཁོ་ན་ཁས་ལེན་ན། ཨ་ནི་ཉན་ཐོས་སྡེ་པ་ཡོད་ཚད་ཐམས་ཅད་གཞི་ཡོད་པར་སྨྲ་བའི་སྡེ་པར་གྱུར། དེ་གྱུར་སོང་ན་ཁྱེད་རང་ལབ་པ་ནང་བཞིན་དེ་ནི་ཉན་ཐོས་སྡེ་པ་ཡིན་མཁན་དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་དུ་ཁས་ལེན་མཁན་མེད་པ་ཅིག་ཆགས་དགོས་མདོག་ཁ་པོ་ཡོད་རེད་ཟེར་བ་རེད། ཡིན་ན་ཡང་དེ་འདྲ་ནི་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། གཞན་དུ་ཟེར་ད་ཉན་ཐོས་སྡེ་པ་ཐམས་ཅད་ཀྱིས་མཛོད་དང་མདོ་རྩར་གསུངས་པའི་གྲུབ་མཐའ་ཁོ་ན་ཁས་ལེན་པ་ལས་གཞན་དུ་ཁས་མི་ལེན་ན། དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་དུ་ཁས་ལེན་པའི་ཉན་ཐོས་སྡེ་པ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། ཡོད་ཐག་ཆོད་ཡོད་རེད་ཟེར་བ་རེད། རེད། དེ་རེད། ད་ག་ནང་བཞིན། དུད་འགྲོ་སོ་ཐར་སྡོམ་པའི་རྟེན་དུ་ཁས་ལེན་པའི་ཉན་ཐོས་སྡེ་པ་ཡོད་དམ་ཅི་ཟེར་དྲི་བ་བཏང་མཁན་ཁྱོད་རང་ལ་ཡང་བསྐྱར་ངས་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། རྒྱ་མཚོའི་ཀླུ་རྣམས་དུས་མཚམས་ལ། བསྙེན་གནས་སྲུང་བར་བཤད་པ་དེ་ཟེར་ན། རྒྱ་མཚོའི་ནང་ལ་བསྡད་མཁན་གྱི་ཀླུ་རྣམས་དུས་བཟང་པོ་ཚེས་པ་8་ལ་སོགས་པ་ལ་བསྙེན་གནས་སྲུང་བའི་སྐད་ཆ་ཅིག་མདོ་ནང་ལ་བཤད་བསྡད་པ་རེད། མདོ་དང་གཞུང་ནང་ལ་བཤད་བསྡད་པ་རེད། དེ་འདྲའི་བཤད་པའི་ཁས་ལེན་མཁན་གྱི་ཉན་ཐོས་སྡེ་པ་རྩ་ན་ཡོད་མ་རེད་པས་ཟེར་བ་རེད། དེ་མེད་ཟེར་ཁྱོད་ཁྱབ་བརྡ་བྱེད་ཐུབ་ན་ཨ་ནི་ཁྱོད་རང་དཔའ་བོ་འདྲ་བོ་རེད། ཡོད་ན་དེ་འདྲའི་དེ་ཉན་ཐོས་དེ་མདོ་སྡེ་པ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། དེ་མེད་པ་ཡིན་དུས་དེ་ནས་ད་གཞུང་ནང་ལ་སྡོམ་གསུམ་གྱི་གཞུང་ནང་ལ། མདོ་སྡེ་པ་རྣམས་དུད་འགྲོ་སོགས། འགྲོ་བ་གཞན་ན་སྐྱེ་བ་བཤད་ཟེར་བ་ལ་ག་རེ་བྱས་ནས་དྲི་བ་བཏང་གི་ཡོད་ཟེར་བ་རེད། ཨ་ནི་དྲི་བ་བཏང་མི་རུང་ཟེར་བ་རེད། མདོར་ན། སྡོམ་གསུམ་ནང་ལ་དེ་རེད་པ། མདོ་སྡེ་པ་དེ་ཚོའི་བྱེ་བྲག་སྨྲ་བ་གི་བཤད་ཚུལ་དང་མི་འདྲ་བར། གུ་ཡངས་སུ་བཏང་ནས་བྱེ་བྲག་སྨྲ་བ་གི་སོ་ཐར་གྱི་སྡོམ་པ་ཡོད་ས་དེ་གུ་དོག་པོ་ཞེ་པོ་རེད། ཨ་ནི། དེ་ནི་གླིང་གསུམ་གྱི་མི་རྐྱང་པ་རེད། གླིང་གསུམ་གྱི་མི་ལ་ཡང་ཟ་མ་མ་ནིང་ཕུད་དགོས་ཀྱི་ཡོད་རེད། དེ་འདྲ་ཞིག་རྐྱང་པ་རེད་དེ། མདོ་སྡེ་པ་དེ་ཚོ་དེ་ལས་གྲུབ་མཐའ་མཐོ་རུ་ཕྱིན་ནས་བློ་གྲོས་གུ་ཡངས་སུ་ཕྱིན་ནས་སོ་ཐར་གྱི་སྡོམ་པ་ཡོད་ས་ལ་དུད་འགྲོ་ཡང་ཁས་ལེན་གྱི་ཡོད་རེད་ཟེར་བ་རེད། དེ་འདྲ་བཤད་དུས་ཨ་ནི་ཁོང་གིས་ཨ་ནི། དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་ལ་ཁས་ལེན་མཁན་གྱི་ཉན་ཐོས་སྡེ་པ་ཡོད་རེད་པས་ཟེར་དེ་དྲི་བ་བཏང་བ་རེད། དེ་དྲི་བ་བཏང་དུས་འོ་དེ་ཡོད་རེད་ཟེར་བ་རེད། དུད་འགྲོ་སོ་ཐར་གྱི་སྡོམ་པའི་རྟེན་ལ་ཁས་ལེན་མཁན་ཉན་ཐོས་སྡེ་པ་ཅིག་ཡོད་རེད། ག་རེ་ཟེར་ན་ཉན་ཐོས་སྡེ་པ་ཡིན་ན་མདོ་རྩར་གསུངས་པའི་གྲུབ་མཐའ་ཁོ་ན་ཁས་ལེན་མཁན་གྱི་ཉན་ཐོས་སྡེ་པ་ཡིན་པས་ཁྱབ་པ་ཡོད་མ་རེད་ལ། མཛོད་ནས་གསུངས་པའི་གྲུབ་མཐའ་ཁོ་ན་ཁས་ལེན་པའི་ཉན་ཐོས་སྡེ་པ་ཡིན་པས་ཁྱབ་པ་ཡོད་མ་རེད། བྱས་ཙང་ཡོད་ཟེར་ཁས་ལེན་པ་རེད། ད་འདི་ལ་པཎ་ཆེན་ཤཱཀྱ་ཁོ་རང་གིས་ནི་ཨ་ནི་འདི་གསུང་གི་འདུག་ག་རེ་ཁོང་གིས་འདི་གསུང་གི་འདུག་ད་དྲི་བ་འདི་ལ་དྲི་བའི་བསམ་པ་དང་དངོས་ལན་གཉིས་ཀྱི་ཐོག་ནས་བཤད་ཀྱི་ཡིན་གསུང་གི་འདུག་ཨ་ནི་དྲི་བའི་བསམ་པ་ལ་དྲི་དགོས་པའི་རྒྱུ་མཚན་དང་མ་དྲིས་ན་སྐྱོན་ཡོད་པ་གཉིས་བཤད་པ་རེད། དྲི་དགོས་པའི་རྒྱུ་མཚན་དེ་དྲི་བ་དེ་བཏང་དགོས་པའི་ཐུག་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མདོ་སྡེ་པ་རྣམས་དུད་འགྲོ་སོགས་ཟེར་བའི་གཞུང་དེ་བསྙེན་གནས་ཀྱི་སྡོམ་པའི་དབང་དུ་བྱས་ནས་གསུངས་པ་ཡིན་པ་གཅིག་ཨ་ནི་སྡོམ་གསུམ་གྱི་འགྲེལ་པ་རྩོམ་པ་པོ་ཐམས་ཅད་ཀྱིས་གཅིག་མཐུན་བྱས་ནས་ཁས་ལེན་གྱི་ཡོད་པ་ཡིན་དུས། ཨ་ནི་ཁོང་གིས་དྲི་བ་འདི་བཏང་དགོས་པའི་རྒྱུ་མཚན་དེ་ལ་ཐུག་སོང་ཟེར་བ་རེད། ཨ་ནི་མ་དྲིས་ནས་རང་འཇགས་བཞག་བཞག་པ་ཡིན་ན་ནི། མདོ་སྡེ་པ་རྣམས་དུད་འགྲོ་སོགས་ཟེར་ཏེ་མདོ་སྡེ་པ་དེ་ཨ་ནི་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་ལ་ཁས་ལེན་བཞག་གི་འདུག་ཟེར་བ་རེད། མ་དྲིས་ན་རང་འཇགས་བཞག་བཞག་པ་ཡིན་ན། ཨ་ནི་ཚང་མ་གིས་མདོ་སྡེ་པ་རྣམས་ཟེར་མཁན་དེ་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་རང་ལ་ངོས་བཟུང་གི་འདུག་ཟེར་བ་རེད། དེ་ངོས་བཟུང་བ་ནང་བཞིན་བཞག་བཞག་པ་ཡིན་ན་སྐྱོན་ཡོད་རེད་པས་ཟེར་ན་སྐྱོན་ཡོད་རེད། ག་རེ་ཟེར་ན། ཨ་ནི་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་དེ། དེ་ནས་སོ་ཐར་གྱི་སྡོམ་པའི་རྣམ་གཞག་འདུལ་བ་དང་མཐུན་པ། འདུལ་བ་དང་མཐུན་པའི་རྣམ་གཞག་བྱེད་དགོས་ཡོད་རེད། འདུལ་བའི་ནང་ལ་སོ་ཐར་གྱི་སྡོམ་པ་ཡོད་ས་དེ། མི་མ་ཡིན་པའི་འགྲོ་བ་ལ་ཡང་མེད། བྱང་གི་སྒྲ་མི་སྙན་ལ་ཡང་མེད་ཟེར་གསུངས་པ་རེད། གསུངས་པ་ཡིན་དུས་ཨ་ནི། དེ་ནི་རང་འཇགས་བཞག་བཞག་པ་ཡིན་ན། དེ་ནི་གཞུང་འདུལ་བ་དང་མ་མཐུན་པ་ཆགས་འགྲོ་དུས་མཁས་པའི་བསྟན་བཅོས་ཆུད་ཟོས་འགྲོ་གི་རེད་ཟེར་བ་རེད། དེ་ལབ་རུང་མ་ལབ་རུང་ཨ་ནི་ཀུན་མཁྱེན་གསུང་ཡ་ད་ག་རང་རེད། ཁོང་གིས་དྲི་དགོས་པའི་རྒྱུ་མཚན། མ་དྲིས་ན་སྐྱོན་ཡོད་འདུག་ཟེར། མ་དྲིས་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཨ་ནི་མདོ་སྡེ་པ་རྣམས་དུད་འགྲོ་སོགས་ཟེར་ཏེ་དེ་འདྲའི་མདོ་སྡེ་པ་དེ་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་ཨ་ནི་མདོ་སྡེ་པ་ཆགས་འགྲོ་འདུག་ཟེར་བ་རེད། ཨ་ནི་དེ་མདོ་སྡེ་པ་ཡིན་པར་ཁས་བླངས་སོང་ན། མདོ་སྡེ་པ་གིས་འདུལ་བ་དང་མཐུན་པའི་སྐད་ཆ་བཤད་དགོས་ཀྱི་ཡོད། འདུལ་བ་དང་མཐུན་པའི་སྐད་ཆ་བཤད་འགྲོ་དུས་དེ་ནས། སོ་ཐར་གྱི་སྡོམ་པ་ཡོད་ས་དེ། དེ་ནས་མི་རྐྱང་པ་རེད་མ་གཏོགས་མི་མ་ཡིན་པའི་འགྲོ་བ་ལ་ཡོང་ཐུབ་ཐབས་མེད་པ། མི་ཡིན་ན་ཡང་བྱང་གི་སྒྲ་མི་སྙན་ལ་ཡོང་ཐུབ་ཐབས་མེད་པ་འདུལ་བ་ནས་གསུངས་པ་ཡིན་དུས། ཨ་ནི་དེ་དང་མ་མཐུན་པ་ཆགས་འགྲོ་དུས་ཨ་ནི་སྡོམ་གསུམ་གྱི་གཞུང་དེ་འཕྲོ་བརླག་འགྲོ་ས་རེད་ཟེར་བ་རེད། རེད་དེ། ཨ་ནི་ཀུན་མཁྱེན་གསུངས་པ་ནང་བཞིན་རེད། འདུལ་བ་ཟེར་མཁན་སྐད་ཆ་དེ། མདོ་སྡེ་པ་གིས་འདུལ་བ་དང་མཐུན་པའི་སྐད་ཆ་བཤད་དགོས་རེད། དེ་འདྲའི་འདུལ་བ་དེ། ཨ་ནི་འདུལ་བའི་ནང་ལ། མི་མ་ཡིན་པའི་འགྲོ་བ་ལ་སོ་ཐར་གྱི་སྡོམ་པ་མེད། བྱང་གི་སྒྲ་མི་སྙན་ལ་སོ་ཐར་གྱི་སྡོམ་པ་མེད་ཟེར་བ་དེ། མཛོད་དང་མདོ་རྩར་གསུངས་པའི་སྐད་ཆ་རྐྱང་པ་རེད་མ་གཏོགས་པའི། ཨ་ནི། གཞུང་གཞན་དག་ནང་ལ་སྐད་ཆ་གཞན་དག་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་པཎ་ཆེན་གྱིས་དེ་ནི། དྲི་བའི་བསམ་པ་དེ་དེ་ཙམ་གྱི་ནུས་པ་མེད་པ་ཆགས་སོང་། ད་དངོས་ལན་བཏབ་ཡོང་དུས་ཁོང་གིས་དངོས་ལན་བཏབ་དུས་མདོ་སྡེ་པ་རྣམས་དུད་འགྲོ་སོགས་ཟེར་བའི་འདི་མདོ་སྡེ་པ་དེ་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་མ་རེད་གསུངས་འདུག་དེ་དཔེ་སྐྱོ་ཤས་ཆེན་པོ་ཡིན་ས་རེད། ག་རེ་ཟེར་ན། གཞུང་ཁོ་རང་འགྲེལ་དུ་བྱེ་བྲག་སྨྲ་བའི་བསྙེན་གནས་ཀྱང་དགེ་སློང་ལས་ལེན་ནི་གང་ཟག་ནི་གླིང་གསུམ་སྐྱེས་པ་བུད་མེད་ལས་འགྲོ་བ་གཞན་ལ་སྐྱེ་བར་དཀའ། མདོ་སྡེ་པ་རྣམས་དུད་འགྲོ་སོགས་ཟེར་དུས། བྱེ་བྲག་སྨྲ་བའི་བསྙེན་གནས་དེ་ཡོད་ས་དེ་ནི་གླིང་གསུམ་གྱི་མི་ཡིན་མ་གཏོགས་ཡང་ནི་མི་མ་ཡིན་པའི་འགྲོ་བ་དང་བྱང་གི་སྒྲ་མི་སྙན་ལ་ཡོད་མ་རེད། ཡིན་ན་ཡང་མདོ་སྡེ་པ། མདོ་སྡེ་པའི་གྲུབ་མཐའ་ཁས་ལེན་མཁན་དེ་ཚོ་བསྙེན་གནས་ཀྱི་སྡོམ་པ་དེ་དུད་འགྲོ་སོགས་ལ་ཡང་འགྲོ་བ་གཞན་ལ་སྐྱེ་གི་རེད་བཤད་དུས། དེ་ནས་བྱེ་བྲག་སྨྲ་བའི་ཡ་གྱལ་དུ་གྱུར་པའི་མདོ་སྡེ་པ་ཡིན་དུས་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་རེད་དེ་ཡོད་རེད། ཡིན་ན་ཡང་ཁོང་གིས་གསུངས་འདུག་འདི་མདོ་སྡེ་པ་རྣམས་དུད་འགྲོ་སོགས་ཟེར་མདོ་སྡེ་པ་དེ་གྲུབ་མཐའ་བཞིའི་ནང་ཚན་གྱི་མདོ་སྡེ་པ་ལ་ལབ་ཀྱི་ཡོད་མ་རེད། ཐེག་པ་ཆེ་ཆུང་གི་མདོ་སྡེ་སྒྲ་ཇི་བཞིན་དུ་ཁས་ལེན་གྱི་གང་ཟག་ལ་མདོ་སྡེ་པ་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། དེ་སྐྱོ་ཤས་ཆེན་པོ་ཡིན་ས་རེད། ཧ་ལས་པའི་སྐྱོ་ཤས་ཆེན་པོ་རེད་འདུག་ག་རེ་ཟེར་ན། འདི་མདོ་སྡེ་པ་ཟེར་མཁན་དེ་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་མ་རེད། ཨ་ནི། འདི་མདོ་སྡེ་པ་ཟེར་ན་དེ་ནས་དེ་རེད་གསུངས་འདུག་ཐེག་པ་ཆེ་ཆུང་གི་མདོ་སྡེ་སྒྲ་ཇི་བཞིན་དུ་ཁས་ལེན་གྱི་གང་ཟག་ལ་མདོ་སྡེ་པ་ཟེར་མིང་བཏགས་བཞག་པ་དེ་རེད་གསུངས་འདུག་དེ་ཡིན་ན་གོ་རྒྱུ་ཞེ་དྲག་མེད་པ་འདི། བྱེ་བྲག་སྨྲ་བ་དང་མདོ་སྡེ་པ་མཉམ་དུ་སྒྲིག་ཡོང་གི་ཡོད་པ་ཡིན་དུས། འདི་ལྟར་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་མ་གཏོགས། ཁོང་གིས་གསུངས་པ་ནང་བཞིན་ཨ་ནི། མདོ་སྡེ། ཐེག་པ་ཆེན་གྱི་མདོ་སྡེ་སྒྲ་ཇི་བཞིན་དུ་ཁས་ལེན་མཁན་གྱི་གང་ཟག་དེ་ལ་མིང་མདོ་སྡེ་པ་བཏགས་བཞག་པ་དེ་ལྟར་རྩ་ནས་ཡིན་ས་མ་རེད། བྱས་ན་ཁོང་གིས་འདི་དངོས་ལན་དེ་ཡིན་ཟེར་བ་རེད་ད། ཨ་ནི་མདོ་སྡེ་པ་རྣམས་དུད་འགྲོ་སོགས་ཟེར་བའི་མདོ་སྡེ་པ་དེ་བྱས། དེ་ནས་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་ལ་མི་ཟེར། ཐེག་པ་ཆེ་ཆུང་གི་མདོ་སྡེ་སྒྲ་ཇི་བཞིན་དུ་ཁས་ལེན་པའི་གང་ཟག་ལ་ཨ་ནི་མདོ་སྡེ་པ་ཟེར་བཏགས་བཞག་པ་རེད། དེ་འདྲ་བའི་ཐེག་པ་ཆེ་ཆུང་གི་གཞུང་གི་ནང་ལ་དཔེར་ན་སྐྱེས་རབས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཡང་རི་བོང་དང་སྲམ་ལ་སོགས་པ་གསོ་སྦྱོང་ལེན་གྱི་ཡོད་པའི་སྐད་ཆ། མདོ་སྡོམ་བརྩོན་ནང་ལ་ཀླུ་ཞིག་གིས་བསྙེན་གནས་སྲུང་བའི་སྐད་ཆ། ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་མདོ་སྡེ་ལུང་ལ་བརྟེན་ནས་བསྙེན་གནས་ཀྱི་སྡོམ་པ་གནང་བ་ལ་སོགས་པའི་སྐད་ཆ་ཡོད་པ་ཡིན་དུས་དེ་འདྲ་ལ་ཟེར་གྱི་རེད་གསུངས་འདུག་དེ་ནི་ཁོང་གིས་ད་ལྟ་དེ་སྡོམ་གསུམ་གྱི་རྩ་བ་དེ་ལ་བསྒྱུར་བཅོས་བཏང་བཞག་འདུག་སྡོམ་གསུམ་ནང་ལ་བྱེ་བྲག་སྨྲ་བས་བསྙེན་གནས་ཀྱང་དགེ་སློང་ལས་ལེན་གང་ཟག་ནི། གླིང་གསུམ་པོ་གླིང་གསུམ་སྐྱེས་པ་བུད་མེད་ལ། འགྲོ་བ་གཞན་ན་སྐྱེ་བར་དཀའ། མདོ་སྡེ་པ་རྣམས་དུད་འགྲོ་སོགས། འགྲོ་བ་གཞན་ན་སྐྱེ་བར་བཤད་ཟེར་བའི་གཞུང་དེ་ཆ་ཚང་བཅོས་ནས། ཨ་ནི་ཁོང་འདི་བྱུང་ན་ཡག་པོ་འདུག་གསུངས་ན། འདུལ་བར་བསྙེན་གནས་དགེ་སློང་ལས། ལེན་ཞིང་མི་ཡི་རྟེན་དུ་བཤད། མདོ་སྡེ་ལས་ནི་དུད་འགྲོ་སོགས། འགྲོ་བ་གཞན་ན་སྐྱེ་བར་བཤད་ཟེར་འདི་ཡག་པོ་འདུག་གསུངས་འདུག་ད་གཞུང་བཅོས་པའི་སྐྱོན་གཅིག་ཡང་ཁོང་ལ་ཡོང་གི་འདུག་ཨ་ནི་མདོ་སྡེ་པ་རྣམས་ཟེར་ཏེ་གོ་རྒྱུ་མེད་པའི་བཟོ་ཡི་སྐྱོན་གཅིག་ཁོང་ལ་ཡོང་གི་འདུག་ག་རེ་ཟེར་ན། བྱེ་བྲག་སྨྲ་བས་བསྙེན་གནས་ཀྱང་ཟེར་བཤད་ཡོང་དུས་བྱེ་བྲག་སྨྲ་བ་དེ་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་བྱེ་བྲག་སྨྲ་བ་ཡིན་པར་པཎ་ཆེན་རིན་པོ་ཆེ་ཁོ་རང་ཞལ་གྱིས་བཞེས་པ་རེད། དེའི་གི་ཟླ་བོ་བྱེ་བྲག་སྨྲ་བའི་ཟླ་བོ་མདོ་སྡེ་པ་སླེབས་ཡོང་དུས་དེ་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་ཡིན་དགོས་པ་མ་གཏོགས། ཨ་ནི་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་ཡིན་དགོས་མ་གཏོགས། ཐེག་པ་ཆེ་ཆུང་གི་མདོ་སྡེ་སྒྲ་ཇི་བཞིན་དུ་ཁས་ལེན་གྱི་གང་ཟག་དཀྱུས་མ་ཅིག་ལ་སྦྱར་ན་འགྲིག་ཐབས་མེད་པ་འདྲ་པོ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཅི་རེད། ཁོང་གིས་གསུངས་འདུག་གལ་སྲིད་མདོ་སྡེ་པ་ཟེར་བ་དེ་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་ཡིན་པར་ཁས་བླངས་ན། ཨ་ནི་ཡིན་ན་དེ་ནི་དེ་འདྲའི་མདོ་སྡེ་པ་དེ་བསྙེན་གནས་ཀྱི་སྡོམ་པ་ཡོད་ས་དེ་ངེས་པར་དུ་གླིང་གསུམ་གྱི་སྐྱེས་པ་བུད་མེད་རྐྱང་པ་ལ་ཁས་ལེན་དགོས་རེད་ཟེར་སྐད་ཆ་དེ། དེ་ཀུན་མཁྱེན་ད་ལྟ་གསུང་ཡ་དེ་རེད། ད་ལྟ་ཉན་ཐོས་སྡེ་པ་ཐམས་ཅད་མཛོད་དང་མདོ་རྩར་གསུངས་པ་རྐྱང་པ་ཁས་ལེན་གྱི་ཡོད་ན་ཐམས་ཅད་གཞི་ཡོད་སྨྲ་བ་ཆགས་འགྲོ་གི་རེད། དེ་ཁས་ལེན་གྱི་མེད་ན་ཨ་ནི་དེ་འདྲའི་ཁས་ལེན་མཁན་གྱི་གང་ཟག་ཡོད་རེད་ཟེར་བའི་སྐད་ཆ་བཤད་པ་རེད། བྱས་ཙང་དེ་ཡིན་དུས་མདོར་ན་ཀུན་མཁྱེན་གྱི་གསུང་རྒྱུན་དེ་ད་ག་རང་རེད། མདོ་སྡེ་པ་རྣམས་དུད་འགྲོ་སོགས། འགྲོ་བ་གཞན་ལའང་སྐྱེ་བར་བཤད་ཟེར་དུས་གང་ལ། དེ་ནས་བྱེ་བྲག་སྨྲ་བ་གི་སོ་ཐར་གྱི་སྡོམ་པ་ཡོད་ས་དེ། དེ་ནི་ངེས་པར་དུ་མི་ཡིན་དགོས་མ་གཏོགས་མི་མ་ཡིན་པའི་འགྲོ་བ་ལ་ཡང་ཡོང་གི་ཡོད་མ་རེད། ཨ་ནི་མི་ལ་ཡང་གླིང་གསུམ་གྱི་མི་ཡོང་བར་བྱང་གི་སྒྲ་མི་སྙན་ཡང་ཡོང་ཐུབ་ཐབས་ཡོད་མ་རེད། གླིང་གསུམ་གྱི་མི་ཡིན་ན་ཡང་ཟ་མ་མ་ནིང་ལ་ཡོང་མི་རུང་བ་ཅིག་བཤད་པ་རེད། འདི་བཤད་པ་དེ་མཛོད་དང་མདོ་རྩ་ནང་ལ་དངོས་སུ་བྱུང་བ་དེ་རེད། ད་དེ་ལྟ་བུའི་མཛོད་དང་མདོ་རྩ་ནང་ལ་གསུངས་པའི་གྲུབ་མཐའ་ཁས་ལེན་སོང་ན། དེ་ནི་བྱེ་བྲག་སྨྲ་བས་བཤད་པ་ནང་བཞིན་བཤད་དགོས་རེད། ཡིན་ན་ཡང་མདོ་སྡེ་པ་གིས་མཛོད་ནས་བཤད་པའི་གྲུབ་མཐའ་ཁོ་ན་ཁས་ལེན་པའི་ཁྱབ་པ་ཡོད་མ་རེད་ལ། ཨ་ནི་མདོ་རྩ་ནས་བཤད་པའི་གྲུབ་མཐའ་ཁོ་ན་ཁས་ལེན་པའི་ཁྱབ་པ་ཡོད་མེད་པ་ཡིན་དུས། ཨ་ནི་མདོ་སྡེ་པ་དེ་གྲུབ་མཐའ་གུ་ཡངས་དུ་བྱས་ནས་བསྙེན་གནས་ཀྱི་སྡོམ་པ་ལྟ་བུ་འགྲོ་བ་གཞན་དུད་འགྲོ་ལྟ་བུ་ལ་ཡང་ཡོང་ཆོག་གི་ཡོད་ཟེར་རྒྱུ་རེད། འོ་ད་འདིར་ཁོ་གཉིས་བར་ལ་མ་འདྲ་བ་ཆེན་པོ་ཕྱིན་འདུག་ཀུན་མཁྱེན་གྱིས་གཞུང་བཅོས་མི་དགོས་ཉིད། ཨ་ནི་ལན་ཡང་འཕྲོད་བསྡད་པ་ཅིག་པཎ་ཆེན་རིན་པོ་ཆེས་གཞུང་ཡང་བཅོས། དོན་ཡང་། མདོ་སྡེ་པ་རྣམས་ཟེར་བའི་མདོ་སྡེ་དེ་ཚིག་དོན་དོན་བཅོས། གཞུང་བཅོས། དེ་ནི་དེ་འདྲའི་དཀའ་ལས་ཁག་པོ་འདྲ་བོ་ཆགས་འགྲོ་འདུག་བྱས་ཙང་དེ་ཡིན་དུས་འདི་དེ་འདྲའི་བཅོས་པ་ཡིན་ན་ཨ་ནི་ཕན་མ་ཐོགས་འདྲ་བོ་དེ་རེད། ཞེས་ཀྱང་བརྗོད་པར་བྱའོ། ད་དེ་དྲི་བ་དེ་དམ་གྱི་དྲི་བ་དེ་བདུན་པ་འདྲ་བོ་དེ་ཚོ་དགུ་པ་ཡིན་ས་རེད། ད་དྲི་བ་10པ། མདོ་སྡེ་པ་རྣམས་བསྙེན་གནས་ཉིད། ཇི་ལྟར་འདོད་ཚེ་ལེན་བྱེད་པ། དུས་གཅིག་སྟབས་སུ་ལེན་རྣམས་ཀྱིས། ཟན་ཟོས་ནས་ཀྱང་ལེན་བྱེད་པ། འདིའི་དོན་དུ་ཁས་ལེན་ན། དེ་འདྲ་བྱེ་བྲག་སྨྲ་བ་ཡིས། ནང་པར་གཞན་ལས་གནོད་པ་ཡི། དམིགས་བསལ་ཡིན་གྱི་སྐབས་ཀྱི་ནི། རྩོད་པའི་ལན་དུ་འགྱུར་བ་མེད། བསྙེན་གནས་དུས་གཅིག་ལེན་པ་དེ། མདོ་སྡེའི་གཞུང་ལུགས་གང་ན་ཡོད། ཅེས་པ་སྟེ་ཟེར་བ། ད་འདི་དྲི་བ་བཏང་ས་དེ་འདི་རེད། མདོ་སྡེ་པ་ཡི་ལུགས་བཞིན་དུ། ཇི་ལྟར་འདོད་ཚེ་ལེན་ན་ཡང་། ནང་པར་ཕན་ཆད་བསྲུང་བ་ཡི། བསམ་པ་མེད་ཕྱིར་སྡོམ་པ་གཏོང་ཟེར། སྡོམ་གསུམ་གྱི་ཚིག་འདིའི་སྟེང་དུ་དྲི་བ་དེ་བྱུང་བ་རེད། འདི་རེད། ད་དེ་ལ་ཁོ་གི་དེ་རེད་བ། དེ་ནས་མདོ་སྡེ་པ་རྣམས་ ཀྱིས་བསྙེན་གནས་ཀྱི་སྡོམ་པ་དེ་རང་ཇི་ལྟར་འདོད་པའི་དུས་སུ་ལེན་ཆོག་ཅེས་པའི་དོན་དག་དེ། དུས་གཅིག་སྟབས་སུ་ལེན་ནམ་ཅི་སྟེ། དུས་གཅིག་གི་སྟེང་དུ་ཆོ་ག་གཅིག་གིས་དེ་ནས། དུས་གཅིག་གི་སྟེང་དུ་ཟེར་བ་རེད། ཆོ་ག་གཅིག་ལ་བརྟེན་ནས་ཨ་ནི་བསྙེན་གནས་ཀྱི་སྡོམ་པ་ཐམས་ཅད་ཁས་ལེན་པ་ལ་ཟེར་གྱི་རེད་པས་ཟེར་བ་རེད། མདོར་ན་མདོ་སྡེ་པ་ན། སྡོམ་གསུམ་ཁོ་རང་ནང་ལ་མདོ་སྡེ་པ་རྣམས་མདོ་སྡེ་པ་ཡི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་ལེན་ན་ཡང་ཟེར་དུས། མདོ་སྡེ་པའི་ལུགས་ནང་བཞིན་ཨ་ནི་བསྙེན་གནས་སོ་སོ་སེམས་ཀྱིས་ག་དུས་བསྲུང་སྙིང་བྲོད་ན་དེ་དུས་ལེན་ཆོག་པའི་སྐད་ཆ་ཅིག་ཡོད་རེད། ད་དེའི་དོན་དག་ལ་གཟིགས་དགོས་རེད། བྱས་ཙང་མདོ་སྡེ་པ་རྣམས་ཀྱིས་བསྙེན་གནས་ཀྱི་སྡོམ་པ་དེ་ཇི་ལྟར་འདོད་ཚེ་ཟེར་དུས་རང་ག་དུས་བསྲུང་སྙིང་བྲོད་ན་དེ་ནི་དེ་དུས་སྐབས་ལ་དེ་ནི་རང་ག་དུས་བསྲུང་སྙིང་བྲོ་གི་ཡོད་པ་ཡིན་ན་ཡང་། དེ་ཚོ་ཚང་མ་དུས་གཅིག་གི་ཚེ་ལེན་ན་འགྲིག་གི་རེད་ཞེས་པའི་དོན་དག་དེ་ཟེར་བ་རེད། མཛོད་ན། མདོ་སྡེ་པ་རྣམས་བསྙེན་གནས་ནི་ཟེར། མདོ་སྡེ་པ་རྣམས་ཀྱི་ལུགས་ལ་བསྙེན་གནས་ཀྱི་སྡོམ་པ་དེ་ཟེར་བ་ཇི་ལྟར་འདོད་ཚེ་ཟེར་ན། རང་ག་དུས་བསྲུང་སྙིང་བྲོ་གི་ཡོད་ན་དེ་ལྟ་བུའི་དུས་ཚོད་ཐམས་ཅད་ཀྱི་དུས་ཐམས་ཅད་ཀྱི་བསྙེན་གནས་ཚང་མ་ཨ་ནི་དུས་གཅིག་གི་ནང་དུ་ལེན་ན་འགྲིག་གི་རེད་ཅེས་པའི་དོན་དག་དེ་ཟེར་བ་རེད། དུས་གཅིག་སྟབས་སུ་ལེན་ནམ་ཅི་ཟེར་ན། དུས་ཚེས་པ་1་ལྟ་བུ་གཅིག་ལ་མ་འོངས་པ་ན་ཡོང་རྒྱུའི་ཨ་ནི་ཚེས་པ་8་འབྱུང་རིམ་བཞིན་གྱི་དུས་སུ་བསྙེན་གནས་ཀྱི་སྡོམ་པ་བསྲུང་གི་ཡིན་ཞེས་པའི་དེ་ནི་བསྙེན་གནས་ཀྱི་སྡོམ་པ་ཆོ་ག་གཅིག་གིས་སྟབས་གཅིག་ཏུ་ལེན་པ་ལ་ཟེར་གྱི་རེད་པས་ཟེར་དགོས་རེད། རེད་དེ་ཟེར་དགོས་རེད། ཡང་ན་ཨ་ནི་མདོ་སྡེ་པ་ཡི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་ལེན་ན་ཡང་ཞེས་པའི་དོན་དག་དེ་ཨ་ནི་མཛོད་ཀྱི་འགྲེལ་པའི་ནང་ལ་ཟན་ཟོས་ནས་ཀྱང་ལེན་ཟེར་ན། ཨ་ནི་ཁ་ལག་ཟས་ཉི་མ་སྐྱ་རེངས་དང་པོར་ཤར་བའི་སྐབས་སུ་ལེན་མ་ཐུབ་པ་ཟན་ཟོས་ཉི་མ་ཤར་དགའ་རོགས་བྱས་ནས་ཁ་ལག་ཆ་ཚང་ཟས་ཚར་བའི་རྗེས་སུ་ཨ་ནི་བསྙེན་གནས་ཀྱི་སྡོམ་པ་དེ་གཞན་ལས་ལེན་ཅེས་པ་ཅིག་མཛོད་འགྲེལ་པའི་ནང་ལ་གསུངས་པ་རེད་དེ། སྡོམ་གསུམ་རྩ་བ་ནང་ལ་མདོ་སྡེ་པ་རྣམས་ཏེ་མདོ་སྡེ་པ་ཡི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་ཇི་ལྟར་ལེན་ན་ཡང་ཞེས་པ་དེའི་དོན་དུ་ཁས་ལེན་གྱི་ཡིན་པས་ཟེར་བ་རེད། གལ་སྲིད་ཁས་ལེན་ན་དེ་འདྲ་བྱེ་བྲག་སྨྲ་བ་ཡིས་ཟེར་ན་ཟན་ཟོས་ནས་ལེན་ཞེས་པ་དེ་འདྲ་ཟེར་བ་རེད། དཔེར་ན། དེ་ནི་ཁ་ལག་ཟས་ནས། དེ་ནས་ཁ་ལག་ཟས་ནས་དེ་ནི་བསྙེན་གནས་ཀྱི་སྡོམ་པ་གཞན་ལས་ལེན་ཟེར་ན་ཟན་ཟོས་ནས་ལེན་ཞེས་པ་དེ་འདྲ་དེ། བྱེ་བྲག་སྨྲ་བ་གི་ཨ་ནི་བྱེ་བྲག་སྨྲ་བ་གི་ལུགས་ལ། ནངས་པར་གཞན་ལས་མནོས་ཟེར་ན། སང་སྐྱ་རེངས་དང་པོར་ཤར་བའི་སྐབས་སུ། དེ་ནས་བསྙེན་གནས་ཀྱི་སྡོམ་པ་གཞན་སློབ་དཔོན་ལྟ་བུ་ལས་ནོད་ཅེས་པ་དེ་དམིགས་བསལ་གྱི་གཞུང་རེད་མ་གཏོགས་པས་འདི་མདོ་སྡེ་པ་ལ་སྦྱར་རྒྱུ་ཅིག་ད་མ་རེད་ཟེར་བ་རེད། ད་དེ་ནས་ཟན་ཟོས་ནས་བསྙེན་གནས་ཀྱི་སྡོམ་པ་ལེན་ཟེར་བ་དེ། བྱེ་བྲག་སྨྲ་བའི་ནངས་པར་གཞན་ལས་ནོད་པར་བྱ་ཞེས་པ་དེའི་དམིགས་བསལ་གྱི་གཞུང་ལ་འགྲོ་སོང་ན། ཨ་ནི་སྐབས་ཀྱི་འབྲི་གུང་པ་དང་རྩོད་པ། མདོ་སྡེ་པ་ཡི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་ལེན་ན་ཡང་ནངས་པར་ཕན་ཕྱིར་བསྲུང་བ་ཡི་བསམ་པ་མེད་ཅིང་སྡོམ་པ་གཏོང་ཞེས་པའི་རྩོད་པའི་ལན་དུ། ཨ་ནི་གཞུང་དེ་ག་འདྲ་བྱས་ནས་འགྲོ་གི་རེད་ཟེར་བ་རེད། ག་འདྲ་ཞིག་འགྲོ་གི་རེད་ཟེར་བ་རེད། དེ་ནས་གཅིག་གིས་སྐབས་ཀྱི་རྩོད་པའི་ལན་དུ་ནི་གྱུར་པ་མེད་ཟེར་ན། དེ་ནི་ཇི་ལྟར་འདོད་ཚེ་ལེན་ན་ཡང་ཞེས་པ་དེ་ཨ་ནི་འབྲི་གུང་པའི་རྩོད་པའི་ལན་ལ་འགྲོ་ཐུབ་ས་མ་རེད་ཟེར་བ་རེད། བསྙེན་གནས་དུས་གཅིག་ལེན་པ་དེ་ཟེར་ན། དེ་ནས་མདོ་སྡེ་པའི་ལུགས་ལ་བསྙེན་གནས་ཀྱི་སྡོམ་པ་ད་དཔེར་ན། མདོ་སྡེ་པའི་ལུགས་སྲོལ་ལ། ཚེས་པ་8་འབྱུང་རིམ་བཞིན་གྱི་བསྙེན་གནས་ཀྱི་སྡོམ་པ་དེ་དུས་གཅིག་གི་སྟེང་དུ་ཆོ་ག་གཅིག་གིས་ལེན་ཆོག་པ་དེ་མདོ་སྡེ་པའི་གཞུང་ལུགས་གང་ལ་བཤད་ཡོད་རེད་ཟེར་བ་རེད། དེ་དྲི་བ་དང་པོ་རེད་བ། དེ་ལ་ལན། ཅེས་པའི་ལན་ཟེར་བ་རེད། ད་མདོར་ན་འདི་དྲི་བའི་ནང་འདི་བཤད་པ་རེད། ག་སོ་རེད། སྟེགས་པ་ཡི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་ལེན་ན་ཡང་ཞེས་པའི་དོན་དག་དེ། དེ་ནི། ཞེས་པའི་དོན་དག་དེ། དེ་ནི་བསྙེན་གནས་ཀྱི་སྡོམ་པ་ཐམས་ཅད་དུས་གཅིག་གི་ཚེ་བསྙེན་གནས་ཀྱི་སྡོམ་པ་ཐམས་ཅད་ཆོ་ག་གཅིག་གིས་སྟབས་གཅིག་ཏུ་ལེན་པ་ལ་ཟེར་གྱི་རེད་པས་ཟེར་བ་རེད། ཡང་ན། མདོ་སྡེ་པ་ཡི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་ལེན་ན་ཡང་ཞེས་པའི་དོན་དག་དེ། མཛོད་ཀྱི་འགྲེལ་པའི་ནང་ལ་ཟན་ཟོས་ནས་ཀྱང་ལེན་ཞེས་པ་དེ་ལ་ཟེར་གྱི་རེད་པས་ཟེར་བ་རེད། ཟེར་གྱི་རེད་ཟེར་བ་དེ་ཟེར་ན་འགྲིག་ཐབས་ཡོད་མ་རེད། ཟན་ཟོས་ནས་ཀྱང་ལེན་ཞེས་པ་དེ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ཀྱིས་ནང་པར་གཞན་ལས་མནོད་པར་བྱ་ཟེར་བའི་དམིགས་བསལ་སྤྱིར་བཏང་དེ་གི་དམིགས་བསལ་གྱི་གཞུང་རེད་མ་གཏོགས་མདོ་སྡེ་པའི་ལུགས་ལ་སྦྱར་རྒྱུ་མ་རེད་ཟེར་བ་རེད། ད་དེ་དེ་ནས་ཟན་ཟོས་ནས་ལེན་ཞེས་པ་དེ་མདོ་སྡེ་པའི་ལུགས་ལ་སྦྱར་རྒྱུ་མ་ཡིན་ན། དེ་ནས་མདོ་སྡེ་པ་ཡི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་ལེན་ན་ཡང་ཞེས་པའི་སྐད་ཆ་དེ། བཤད་ས་མེད་པའི་ཆགས་སོང་། བཤད་ས་མེད་ན་སྐབས་ཀྱི་རྩོད་པའི་ལན་དུ་ག་འདྲ་ཅིག་འགྲོ་གི་རེད་ཟེར་བ་དེ་དྲི་བ་བྱེད་རོགས། ཨ་ནི་དེའི་ལན་ལ་མཛོད་འགྲེལ་ལས་འདི་གསུངས་པ་རེད་ཟེར་བ་རེད། མཛོད་ཀྱི་འགྲེལ་པའི་ནང་ལ་མཛོད་ཀྱི་འདིར་ནང་པར་གཞན་ལས་ནོད་པར་བྱ། ཞེས་པའི་མཛོད་རང་འགྲེལ་ལས་ཟེར་བ་རེད། ནང་པར་གཞན་ལས་ནོད་པར་བྱ་ཞེས་པའི་མཛོད་རང་འགྲེལ་ལས་འདི་གསུངས་འདུག་ཟེར་བ་རེད། ནང་པར་ནི་རེ་ཞིག་ཉི་མ་འཆར་བའི་ཚེ་སྟེ། ཉིན་ཞག་པའི་སྡོམ་པ་ཡིན་པའི་ཕྱིར་རོ་ཟེར་ན། རྩ་བའི་ནང་ལ་ནང་པར་ཟེར་ནས་བྱུང་བར་ནང་པར། ནང་པར་ཞེས་པའི་དོན་དག་དེ་ག་རེ་རེད་ཟེར་ན། རེ་ཞིག་ཉི་མ་འཆར་བའི་ཚེ་སྟེ་ཟེར་ན། དེ་ནི་སྐྱ་རེངས་དང་པོར་ཤར་བའི་སྐབས་ལ་ཟེར་གྱི་རེད་ཟེར་བ་རེད། དེ་ལྟ་བུའི་སྐྱ་རེངས་དང་པོར་ཤར་བ་དུས་དེའི་ཚེ་ཁོ་ནར། བྱེ་བྲག་སྨྲ་བ་རྣམས་ཀྱིས་བསྙེན་གནས་ཀྱི་སྡོམ་པ་དེ་ལེན་གྱི་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ནི་བྱེ་བྲག་སྨྲ་བ་རྣམས་ཀྱི་ལུགས་ལ་བསྙེན་གནས་ཀྱི་སྡོམ་པ་དེ་ཉིན་ཞག་གཅིག་གི་མཐའ་ཅན་གྱི་སྡོམ་པ་རེད་དེ་ཡོད་རེད་ཟེར་བ་རེད། ཡིན་ན་ཡང་མདོ་སྡེ་པ་གང་གིས་ཚེས་བརྒྱད་ལ་སོགས་པ་ཇི་ལྟར་འདོད་པའི་དུས་ལ་དུས་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཞེས། སྔོན་ཡང་དག་པར་བླངས་པར་བྱས་པ་སྟེ་བསྡོམས་ནས་དེ་ནི་ཆོ་ག་གཅིག་གིས་སྟབས་གཅིག་ཏུ་བླངས་ནས་ཚེས་བརྒྱད་ལ་སོགས་པ་བྱུང་རིམ་བཞིན་ཉི་མ་ཤར་བའི་སྐབས་སུ་སྡོམ་པ་སྐྱེས་པ་ལྟར་དུ་དྲན་ནས་བསྲུང་དགོས་ན་ཡང་སྔར་བླངས་པ་བརྗེད་ཟིན། དེ་འདྲ་བའི་བརྗེད་ཟིན་གང་ཟག་དེས་ནི་ཉི་མ་ཤར་ནས་དགའ་རོགས་ཕྱིན་ཁ་ལག་ཡང་ཟོས། ནི་ཁ་ལག་ཡང་ཟོས་ཚར་བའི་མཇུག་ལ་ཟེར་བ་མཇུག་ལ་དེ་ནི་སྔར་དེ་ནི་བསྙེན་གནས་ཀྱི་སྡོམ་པ་བླངས་པ་དེ་དྲན་པའི་སྐབས་སུ་དེ་ནི་སྔར་བླངས་པ་ལྟར་ཉི་མ་ཤར་བའི་ཚེ་སྡོམ་པ་སྐྱེས་ཚར་བ་དེ་བསལ་བར་བྱ་བའི་ཆེད་དུ་ནི་གཞན་ལས་ནོད་པར་བསལ། གཞན་ལས་ནོད་པར་བསལ། གཞན་ལས་ནོད་པར་བྱའོ་ཟེར། ད་གཞན་ལས་ཞུ་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་འདུག་བྱས་ནས་གང་གི་ཚེ། གང་གི་ཚེས་བརྒྱད་ལ་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཟེར་ན། ཡིན་ན་ཡང་མདོ་སྡེ་པ་གང་གིས་ཚེས་བརྒྱད་ལ་སོགས་པ་ཇི་ལྟར་འདོད་པའི་དུས་ལ་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཞེས་སྔོན་ཡང་དག་པར་བླངས་པར་བྱས་པ་སྟེ་ཆོ་ག་གཅིག་གིས་སྟབས་གཅིག་ཏུ་བླངས་ནས་ཕྱིས་ཚེས་བརྒྱད་ལ་སོགས་པ་བྱུང་རིམ་བཞིན་དུ་ཉི་མ་འཆར་བའི་ཚེ་སྡོམ་པ་སྐྱེ་བ་ལྟར་དུ་དྲན་ནས་སྡོམ་པ་དེ་བསྲུང་དགོས་ན་ཡང་སྔར་བླངས་ཟིན་པ་བརྗེད་མཁན་གང་ཟག་དེས་ཟན་ཟོས་ནས་ཀྱང་། དེ་ནི་སྔར་བླངས་པ་དྲན་པའི་ཚེ། སྡོམ་པ་སྔར་བླངས་པ་ལྟར་དུ་ཉི་མ་ཤར་བའི་ཚེ་སྐྱེ་ཚར་བ་དེ་བསལ་བར་བྱ་བའི་ཆེད་དུ་གཞན་ལས་ནོད་པར་བྱའོ་ཞེས་ཨ་ནི་མཛོད་རང་འགྲེལ་ནས་གསུངས་པ་འདི་ཟེར་བ་རེད། སོང་ད་འདི་ལ་རྙོག་དྲ་ཆེན་པོ་ཆགས་བསྡད་པ་རེད། པཎ་ཆེན་ཤཱཀྱ་ཐུབ་པ་ཀུན་མཁྱེན་ནི་རྩ་ནས་འཆམ་གྱི་མི་འདུག་རེད་བ། ད་ཡིན་ནའི་ཀུན་མཁྱེན་འདི་གསུངས་པ་ཞེས་གསུངས་པ་འདིས། དོན་དག་ག་རེ་བཤད་པ་རེད། མཛོད་རང་འགྲེལ་ནས་གསུངས་པ་ག་རེ་བཤད་པ་རེད་ཟེར་ན། སྔར་དུས་གཅིག་གི་ཚེ་ཟེར་ན་སྔར་ཚེས་པ་གཅིག་ལྟ་བུའི་དུས་ལ། ཨ་ནི། ཟླ་བ་བྱུང་ངོ་ཅོག་གི་ཚེས་བརྒྱད་ནམ་ཡིན་ལ་ངས་བསྙེན་གནས་བསྡད་ཀྱི་ཡིན་ཟེར་ནས་ཆོ་ག་གཅིག་གིས་སྟབས་གཅིག་ཏུ་བླངས་ནས་ཟེར་བ་རེད། ད་དུས་ཚོད་གཅིག་ཟེར་ན་ཚེས་བརྒྱད་ལྟ་བུ་ཚེས་གཅིག་ལྟ་བུ་རེད། ཚེས་གཅིག་ལྟ་བུའི་དུས་སུ་མ་འོངས་པ་ན་ཚེས་པ་བརྒྱད་ག་དུས་ཤར་སོང་ན་ངས་བསྙེན་གནས་སྲུང་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཨ་ནི་ཆོ་ག་གཅིག་གིས་བསྙེན་གནས་ཐམས་ཅད་ སྟབས་གཅིག་ཏུ་བླངས་པ་རེད། འདི་ཟེར་དགོས་རེད་ད། འདི་དོན་དག་དེ་ག་རེ་ཤེས་དགོས་རེད་ཟེར་དུས། སྔར་དུས་གཅིག་གི་ཚེ་ཟེར་ན་ཚེས་པ་1་ལྟ་བུའི་དུས་ཚོད་ལ། ད་རིང་དཔེར་ན་ཚེས་པ་1་ལྟ་བུ་ཡིན་ན་ད་རིང་ཚེས་པ་1་ལྟ་བུའི་སྐབས་སུ། མ་འོངས་པ་ན། ཟླ་བ་རེ་རེ་ལ་ཚེས་པ་8་རེ་རེ་ཡོད་པ་ཡིན་དུས་ཚེས་པ་8་ནམ་ཡིན་ལ་ངས་བསྙེན་གནས་བསྡད་ཐུབ་པ་བྱེད་ཀྱི་ཡིན་ཞེས་ཨ་ནི་ཆོ་ག་གཅིག་གིས་ཨ་ནི་ཚེས་8་ཀྱི་བསྙེན་གནས་ཐམས་ཅད་སྟབས་གཅིག་ཏུ་བླངས་པ་རེད། སྟབས་གཅིག་ཏུ་བླངས་པ་རེད། བླངས་པ་ལྟར་དུ་ཕྱིས་ཚེས་8། ཕྱིས་ཟེར་ན་ས་ཡོད་རེད། འབྲེལ་སྒྲ་མ་ཕྱིས་ཟེར་ན་ད་མ་འོངས་པ་ན་ཚེས་པ་8་འབྱུང་རིམ་བཞིན་དུ་ཟེར་དུས་དཔེར་ན་ཟླ་བ་དང་པོའི་ཚེས་པ་1་ལ་དེ་ནས་བསྙེན་གནས། ཟླ་བ་དང་པོའི་ཚེས་པ་1་ལ་མ་འོངས་པ་ན་ཚེས་པ་8་ག་དུས་བྱུང་སོང་ན་ངས་བསྙེན་གནས་སྲུང་གི་ཡིན་ཟེར་ན་དེ་ནས་ཆོ་ག་གཅིག་གིས་ཚེས་པ་8་ནམ་ཡིན་ལ་སྲུང་རྒྱུའི་བསྙེན་གནས་ཀྱི་སྡོམ་པ་སྟབས་གཅིག་ཏུ་བླངས་ཚར་དུས་རྗེས་མ་ཚེས་པ་8་འབྱུང་རིམ་བཞིན་དུ། སྔར་བླངས་པ་ལྟར་དེ་ནས་ཚེས་པ་8་དེའི་ཉི་མ་འཆར་བའི་སྐབས་སུ་དེ་བསྙེན་གནས་ཀྱི་སྡོམ་པ་སྔར་བླངས་པའི་སྒྲུབ་འབྲས་ལ་བརྟེན་ནས་སྐྱེ་ཡོང་གི་རེད། སྐྱེས་ནས་དྲན་ནས་སྲུང་དགོས་ཀྱི་ཡོད་རེད། སྲུང་དགོས་ཀྱི་ཡོད་རེད་དེ། ཨ་ནི་སྔར་བླངས་པ་དེ་བརྗེད་ཤོར་ནས་ཨ་ནི་ཟན་ཁ་ལག་ཆ་ཚང་ཟས་ཚར་བ། ཉི་མ་ཡང་ཤར་ནས་དགའ་རོགས་ཕྱིན་ཚར་བ། དེ་ནི་གཞི་ནས་དྲན་སོང་ན། དེ་སྡོམ་པ་ད་སྔར་ཉིན་ཟན་མ་ཟོས་སྔོན་ཉི་མ་ཤར་བའི་སྐབས་སུ་སྐྱེས་ཚར་བ་ཡོད་རེད་དེ། འདི་ཨ་ནི་གསལ་བར་བྱེད་པའི་ཆེད་དུ་སླར་ཡང་གཞན་ལས་བསྙེན་གནས་ཀྱི་སྡོམ་པ་དེ་ནོད་པར་གསལ། ནོད་པར་ཞུ་དགོས་རེད་ཅེས་དེའི་དོན་དག་དེ་གསལ་བ་རེད་ཟེར་བ་རེད། ད་ཡིན་དུས་དཔེར་ན་དེ་འདྲའི་རེ་བ་ག་ཚོད་རེད། ད་རིང་ཟླ་བ་དང་པོའི་ཚེས་པ་1་ལྟ་བུ་ཡིན་ན། ཨ་ནི་ཚེས་པ་1་གི་ཉིན་ཀ་ལ་མ་འོངས་པ་ན་ཚེས་པ་8་ནམ་ཡིན་གྱི་རིང་ལ་ངས་བསྙེན་གནས་ཀྱི་སྡོམ་པ་སྲུང་གི་ཡིན་ཟེར་ནས་ཆོ་ག་གཅིག་གིས་སྟབས་གཅིག་ཏུ་བླངས་འགྲོ་དུས། ཨ་ནི་ཚེས་པ་8་ཀྱི་སྐྱ་རེངས་དང་པོ་ཤར་བ་དང་མཉམ་དུ་གང་ཟག་དེའི་རྒྱུད་ལ་བསྙེན་གནས་ཀྱི་སྡོམ་པ་སྐྱེས་ཚར་བ་རེད། སྐྱེས་ཚར་ནས་ཨ་ནི་དྲན་ནས་ཨ་ནི་རང་གིས་སྲུང་དགོས་ཀྱི་ཡོད་རེད་དེ། ཨ་ནི་ཡང་བརྗེད་ཤོར་ནས་བརྗེད་ཤོར་ཉི་མ་ཡང་ཤར་ནས་ག་ལ་གང་འཚམ་ཕྱིན་ཁ་ལག་ཡང་ཟས་ཚར་ནས་གཞི་ནས་དྲན་སོང་ན་སྔར་བླངས་ཚར་བ་དེ་སྡོམ་པ་སྐྱེས་ཚར་བ་བཞིན་དུ་ཨ་ནི་དེའི་དོན་དག་དེ་དྲན་པའམ་གསལ་བའི་ཆེད་དུ་ཡང་བསྐྱར་གཞན་ལ་ནོད་དགོས་རེད་ཟེར་བའི་སྐད་ཆ་ཅིག་བྱུང་བ་རེད་ཟེར་བ་རེད། ཨ་ནི་འདིའི་དོན་དག་དེ་འགྲེལ་བཤད་ནང་ལ་ཡོང་གི་འདུག་ཟེར་བ། འདིའི་ཟེར་དུས། ཨ་ནི་དེ་ནི་མཛོད་རང་འགྲེལ་ནང་ལ་གང་གིས་ཚེས་8་གང་གིས། ཚེས་8་ལ་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཞེས་སྔོན་ཡང་དག་པར་བླངས་པར་བྱས་པ་དེ་ནི་ཟན་ཟོས་ནས་ཀྱང་ནོད་པར་བྱའོ་ཞེས་པ་དེའི་འགྲེལ་བཤད་འདུག་ཟེར་བ་འདི་གསུངས་འདུག་ཟེར་བ་རེད། སྡོམ་པ་ནི་སློང་བར་བྱ་བ་ཡང་དག་པར་ལེན་པའི་ངེས་པའི་སེམས་པ་ཡིན་པའི་ཕྱིར། ཨ་ནི། ཕྱིས་ཚེས་8་བྱུང་རིམ་བཞིན་དུ་ཚེས་པ་8་དེའི་ཉི་མ་དང་པོར་ཤར་བའི་ཚེ་ཁོ་ན་བསྙེན་གནས་ཀྱི་སྡོམ་པ་སྐྱེའོ་ཟེར་བ་རེད། ཉི་མ་ཤར་བའི་ཚེ་ཁོ་ན་བསྙེན་གནས་ཀྱི་སྡོམ་པ་སྐྱེ་བ་བརྗེད་ནས་ཟན་ཟོས་ནས་དྲན་ན། དེ་ནི་ཟན་ཟོས་ནས། ཡང་བསྐྱར་བསྙེན་གནས་ཀྱི་སྡོམ་པ་ནོད་པའམ་ཞུས་པ་དེ་ནི་སྔར་བླངས་པ་ལྟར་སྡོམ་པ་སྐྱེས་ཚར་བ་དང་གསལ་བའི་ཆེད་དུ་ཞུས་པ་ཙམ་ཡིན་ཞེས་གསུངས་འདུག་ཟེར་བ་རེད། རེད་དེ་རེད་གསུངས་འདུག་ཟེར་བ་རེད། ད་འདིའི་སྐབས་སུ་ཨ་ནི་དམིགས་བསལ་དང་སྤྱིར་བཏང་དང་དམིགས་བསལ་གཉིས་གསུངས་པ་རེད། ཏན་ཏན་ཁོ་རང་རེད། པཎ་ཆེན་ཤཱཀ་མཆོག་གིས་གསུང་གི་ཡོད་རེད། ཀུན་མཁྱེན་གྱིས་གསུང་གི་ཡོད་རེད། དཔེར་ན་ཡིག་ཕྲེང་གསུམ་པའི་ནང་ལ་ནང་པར་ནི་རེ་ཞིག་ཉི་མ་འཆར་བའི་ཚེ་ཉིན་ཞག་པའི་སྡོམ་པ་ཡིན་པའི་ཕྱིར་རོ་ཟེར་ཏེ། ཨ་ནི་སྤྱིར་བཏང་རེད་འདུག་སྤྱིར་བཏང་རེད་འདུག་རེད། གང་གིས་ཚེས་8་ལ་རྟག་ཏུ་བསྙེན་གནས་གནས་པར་བྱའོ་ཞེས་སྔོན་ཡང་དག་པར་བླངས་པ་དེ་ཟན་ཟོས་ནས་ཀྱང་ནོད་པར་བྱའོ་ཟེར་ཏེ། དམིགས་བསལ་ཅིག་གི་སྐད་ཆ་རེད་འདུག་རེད། དམིགས་བསལ་རེད། དེ་དམིགས་བསལ་འདི་མདོ་སྡེ་པའི་ལུགས་རེད་འདུག་རེད། མདོ་སྡེ་དེ་ད་ལྟ་འདི་ནི་དམིགས་བསལ་དེ། ཡིག་ཕྲེང་གསུམ་པའི་ནང་ལ། ནང་པར་རེ་ཞིག་ཉི་མ་འཆར་བའི་ཚེ་ཉིན་ཞག་པའི་སྡོམ་པ་ཡིན་པའི་ཕྱིར་ཟེར་ཏེ། སྤྱིར་བཏང་གི་སྐད་ཆ་རེད། ཨ་ནི་གང་གི་ཚེས་8་ལ་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཞེས་སྔོན་ཡང་དག་པར་བླངས་པར་བྱས་པ་དེ་ནི་ཟན་ཟོས་ནོད་པར་བྱའོ་ཟེར་བ་དེ་དམིགས་བསལ་གྱི་གཞུང་རེད་དེ། ད་དེ་དམིགས་བསལ་གྱི་གཞུང་དེ་མདོ་སྡེ་པ་ལ་སྦྱར་དགོས་རེད་དམ། བྱེ་བྲག་སྨྲ་བ་ལ་སྦྱར་དགོས་རེད་ཟེར་ན། རང་ལུགས་མདོ་སྡེ་པ་ལ་སྦྱར་དགོས་རེད། འདི་མདོ་སྡེ་པ་ལ་སྦྱར་འགྲོ་དུས་ཨ་ནི་སྡོམ་གསུམ་ནང་ལ། མདོ་སྡེ་པ་ཡི་ལུགས་བཞིན་དུ། ཇི་ལྟར་འདོད་ཚུལ་ལེན་ན་ཡང་ཞེས་པ་འདིའི་དོན་དག་དེ་ད་བཤད་ཀྱི་ཡོད་རེད་ད། མདོ་སྡེ་པ་ཡི་ལུགས་བཞིན་ཇི་ལྟར་འདོད་ཚུལ་ལེན་ན་ཡང་ཞེས་པ་འདིའི་དོན་དག་དེ་ད་ལྟ་འདི་དེ་ནི་ཟན་ཟོས་ནས་ཀྱང་ནོད་པར་བྱའོ་ཟེར་བ་དེ་བཤད་སོང་བ་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས། ད་ལྟ་དམིགས་བསལ་གྱི་གཞུང་དེ་མཛོད་རང་འགྲེལ་གྱི་དམིགས་བསལ་གཞུང་དེ་མདོ་སྡེ་པའི་གྲུབ་མཐའ་ཞིག་དང་མ་རེད། བྱེ་བྲག་སྨྲ་བ་ལ་སྦྱར་དགོས་རེད་ཟེར་ནས་ཁས་ལེན་གནང་གི་ཡོད་རེད། ཡིན་ན་ཡང་དེ་ནས་དེ་མཛོད་རང་འགྲེལ་ལས་བྱུང་བའི་སྐད་ཆ་ཡིན་ན་བྱེ་བྲག་སྨྲ་བ་ཁོ་ནའི་ལུགས་ཡིན་པའི་ཁྱབ་པ་ཡང་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་ཨ་ནི་མཛོད་རང་འགྲེལ་ལས་བྱུང་བ་དེ་བྱེ་བྲག་སྨྲ་བ་ཁོ་ན་ལ་སྦྱར་དགོས་པའི་ཁྱབ་པ་ཡང་ཡོད་མ་རེད། ལྷག་པར་དུ་དེ་ནས་གང་གི་ཚེ་རྒྱན་ལ་སོགས་པའི་གསུང་རྒྱུ་དེ་མདོ་སྡེ་པའི་ལུགས་ལ་སྦྱར་ན་འོས་ཤིང་འཚམ་པ་ཡང་ཡོད་རེད། ག་རེ་ཟེར་ན་འགྲེལ་བཤད་ནང་ལ་ཨ་ནི་འགྲེལ་བཤད་ནང་ལ་གང་གི་ཚེ་རྒྱན་ལ་སོགས་པའི་སྐད་ཆ་ཁས་ལེན་མཁན་དེ་སྡོམ་པ་སེམས་པའི་སྟེང་དུ་བཞག་མཁན་ཅིག་གི་སྟེང་དུ་བཤད་སོང་བ་རེད། འགྲེལ་བཤད་ཀྱི་དོན་དང་ཡང་མཐུན་པ་ཡིན་དུས་ཨ་ནི་ད་ག་སོ་རེད། འདི་མདོ་སྡེ་པ་ལ་སྦྱར་ན་རང་ལུགས་ལྟར་མཐུན་པ་རང་ཆགས་འགྲོ་གི་རེད། འདི་ད་ལྟ་འདི་གཞུང་སྔ་ཕྱི་གཉིས་བརྩི་གི་ཡོད་རེད། ནང་པར་རེ་ཞིག་ཉི་མ་འཆར་བའི་ཚེ་ཉིན་ཞག་པའི་སྡོམ་པ་ཡིན་པའི་ཕྱིར་ཟེར་ན་གཞུང་སྔ་མ་རེད། འདི་མདོ་བྱེ་བྲག་སྨྲ་བ་ལ་སྦྱར་གི་ཡོད་རེད། ང་རང་ཚོ་གིས། གང་གི་ཚེ་བརྒྱད་ལ་རྟག་ཏུ་བསྙེན་གནས་གནས་པར་བྱའོ་ལབ་རྒྱུ་དེ་མདོ་སྡེ་པའི་གྲུབ་མཐའ་ལ་སྦྱར་གི་ཡོད་རེད། འདི་དམིགས་བསལ་གྱི་གཞུང་རེད། འདི་དམིགས་བསལ་དུ་མདོ་སྡེ་པ་ལ་སྦྱར་དགོས་ཡོད་རེད་ཟེར་བ་རེད། མདོར་ན་བྱེ་བྲག་སྨྲ་བ་གིས་དེ་ནས་ད་རིང་གི་སྐྱ་རེངས་ཤར་བའི་ཚེ་ཁོ་ན་ཨ་ནི་སྡོམ་པ་ལེན་གྱི་ཡོད་རེད། སྡོམ་པ་ལེན་གྱི་ཡོད་རེད། ཨ་ནི་དེ་ནས་བཟུང་ནས། དེ་ནས་སང་གི་སྐྱ་རེངས་ཤར་འགྲོ་དུས་ག་ལ་སྡོམ་པ་དེ་གཏོང་བར་ཁས་ལེན་གྱི་ཡོད་རེད། ཕྱག་ལེན་དུ་དོག་པོ་ཞེ་པོ་ཡོད་རེད་ཟེར་བ་རེད། མདོ་སྡེ་པ་དེ་འདྲ་མ་རེད་ཟེར། མདོ་སྡེ་པ་གིས་དང་པོར་ལན་གཅིག་སློབ་དཔོན་ལ་བསྙེན་གནས་ཀྱི་སྡོམ་པ་ལེན་པའི་སྐབས་སུ། བདག་ཟླ་བ་མཇུག་མ་མཆོག་གི་ཚེས་བརྒྱད་ལ་བསྙེན་གནས་ལ་གནས་ཐུབ་པ་ཅིག་ཁྱེད་ཀྱིས་གཟུང་དུ་གསོལ་ཞེས་སོགས་ཀྱི་ཆོ་གའི་སྒོ་ནས་ཨ་ནི་རྟགས་གཅིག་ཏུ་ལེན་འགྲོ་དུས། ཕྱིས་ཚེས་བརྒྱད་མཇུག་མ་མཆོག་ལ་བསྙེན་གནས་རང་གིས་བླངས་ནས་བསྲུངས་ན་འགྲིག་གི་ཡོད་རེད། དེ་ཡང་སྐྱ་རེངས་ཤར་བའི་ཚེ་ལེན་ནས་བསྲུང་ཐུབ་ན་རབ་རེད་འདོད་རེད། དེ་འདྲ་མ་ཡིན་པ་ཨ་ནི་བརྗེད་པ་དང་གཡེང་བའི་སོགས་རྐྱེན་བྱས་ནས་ཉི་མ་ཡང་ཤར་ཁ་ལག་ཡང་ཟས་ཚར་བའི་ཚུལ་དྲན་སོང་ན་ཡང་བསྐྱར་ཨ་ནི་དེ་ནས་བསྙེན་གནས་ཞུས་བཞག་པ་ཡིན་ན་ཨ་ནི་བསྙེན་གནས་ཀྱི་སྡོམ་པ་སྔར་ཐོབ་ཟིན་པ་དེ་ཡང་བསྐྱར་གསལ་བར་བྱས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཡིན་ན་ཡང་ད་ག་སོ་རེད། བསྙེན་གནས་ཀྱི་སྡོམ་པ་གཏོང་སྟངས་འདྲ་བོ་དེ་ཡང་སང་གི་སྐྱ་རེངས་ཤར་སོང་ན་གཏོང་འགྲོ་བ་དེ་ཨ་ནི་མདོ་བྱེ་བྲག་སྨྲ་བ་དང་གཅིག་པ་རེད་ཟེར་བ་རེད། འདི་རེད། འདི་མདོ་སྡེ་པའི་ལུགས་མ་ཡིན་ནོ་ཟེར་ན་ད་ལྟ་བཤད་རེད། ནང་པར་རེ་ཞིག་ཉི་མ་འཆར་བའི་ཚེ། ཉིན་ཞག་པའི་སྡོམ་པ་ཡིན་པའི་ཕྱིར་ཟེར་བའི་གཞུང་དང་གཅིག་བྱས། གང་གི་ཚེས་བརྒྱད་ལ་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཞེས་སྔོན་ཡང་དག་པར་བླང་བར་བྱས་པ་དེ་ནི་ཟན་ཟོས་ནས་ཀྱང་ནོད་པར་བྱའོ་ཟེར་བའི་གཞུང་དང་གཉིས་བྱས། འདིའི་འགྲེལ་བཤད་དུ་སྡོམ་པ་ནི་ཡང་དག་པར་སློང་བར་བྱེད་པ་ཡང་དག་པར་ལེན་པར་ངེས་པའི་སེམས་པ་ཡིན་པའི་ཕྱིར་ཉི་མ་འཆར་བའི་ཚེ་ཁོ་ན་སྐྱེའོ། ཟན་ཟོས་ནས་ནོད་པ་ནི་གསལ་བར་བྱེད་པའི་ཕྱིར་རོ་ཞེས་པའི་གཞུང་དང་གསུམ་པོ་འདི་མདོ་སྡེ་པའི་ལུགས་ལ་སྦྱར་རྒྱུ་མ་ཡིན། བྱེ་བྲག་སྨྲ་བའི་ལུགས་ལ་སྦྱར་རྒྱུ་ཡིན་ཟེར་ནས་ཁས་ལེན་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་རེད་ཟེར་བ་རེད། ཨ་ནི་བྱེ་བྲག་སྨྲ་བའི་ཨ་ནི་སྡོམ་པ་སེམས་པར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། ག་རེ་ཟེར་ན། གང་གི་ཚེས་བརྒྱད་ལ་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཟེར་བའི་སྐད་ཆ་ཁས་ལེན་མཁན་དེ་མཛོད་ཀྱི་འགྲེལ་བཤད་དང་བསྟུན་འགྲོ་དུས་གོང་ལ་སྡོམ་པ་སེམས་པ་ཡིན་པར་ཁས་ལེན་མཁན་ཅིག་ལ་བཤད་སོང་བ་རེད། ད་འདི་མདོ་སྡེ་པའི་ལུགས་མ་ཡིན་པའི་བྱེ་བྲག་སྨྲ་བའི་ལུགས་ཡིན་ན། དེ་ནི་བྱེ་བྲག་སྨྲ་བའི་སྡོམ་པ་སེམས་པར་ཁས་ལེན་དགོས་ཐུག་གི་རེད། བྱས་ཙང་དེ་ནི་མདོ་སྡེ་པའི་རྩ་ནས་ཁས་མི་ལེན་པ་ཡིན་དུས་ལེགས་པར་སྨྲོས་ཤིག་ཟེར་བ་རེད། ཡག་པོ་ཅིག་ལབ་རོགས་གྱིས་ཟེར་བ། ད་འོ་ན་བྱེ་བྲག་སྨྲ་བའི་ནང་པར་ད་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་དེ་རེད་ག་སོ་རེད། མཛོད་རང་འགྲེལ་གྱི་སྐད་ཆ་དང་པོ་དེ་བྱེ་བྲག་སྨྲ་བའི་སྤྱིར་བཏང་། མཛོད་རང་འགྲེལ་སྐད་ཆ་གཉིས་པ་དེ་བྱེ་བྲག་སྨྲ་བའི་དེ་ནི་ག་སོ་རེད། དམིགས་བསལ་ཡིན་ཟེར་བ་རེད། དམིགས་བསལ་ཡིན་ཟེར་བ་རེད། བྱས་ཙང་འདིའི་སྐད་ཆ་དྲིས་པ་རེད། འོ་ན། ཟན་ཟོས་ནས་ཀྱང་ནོད་པར་བྱའོ་ཞེས་པ་དེ། བྱེ་བྲག་སྨྲ་བའི་ནང་པར་གཞན་ལས་བསྙེན་གནས་ཀྱི་སྡོམ་པ་ནོད་ཅེས་པའི་དམིགས་བསལ་གྱི་གཞུང་དུ་ག་འདྲ་ཅིག་འགྲོ་གི་རེད་ཟེར། འདི་ད་སེམས་ཙམ་མདོ་སྡེ་པའི་གཞུང་ཡིན་ན། དེ་ནི་ད་ཟན་ཟོས་ནས་ཀྱང་ནོད་པར་བྱའོ་ཟེར་བ་དེ་ནང་པར་གཞན་ལས་ནོད་པར་བྱ་ཞེས་པའི་སྐབས་ཀྱི་དམིགས་བསལ་གྱི་གཞུང་ལ་ག་འདྲ་ཅིག་འགྲོ་གི་རེད་ཟེར་དུས། འདི་ཡིན་གཅིག་མིན་གཅིག་བྱེ་བྲག་སྨྲ་བའི་དམིགས་བསལ་གྱི་གཞུང་ལ་འགྲོ་དགོས་གལ་ཡོད་མ་རེད་ཟེར། ག་རེ་ཟེར། མཛོད་རང་འགྲེལ་འདིར་བྱེ་མདོ་གཉིས་ཀའི་གྲུབ་མཐའ་འཆད་པའི་སྐབས་རེད་དེ་རེད། མཛོད་རང་འགྲེལ་ནང་ལ་བྱེ་བྲག་སྨྲ་བའི་གྲུབ་མཐའ་ཡང་འཆད་དགོས་ར། མདོ་སྡེ་པའི་གྲུབ་མཐའ་ཡང་འཆད་དགོས། བྱེ་མདོ་གཉིས་ཀའི་གྲུབ་མཐའ་འཆད་པའི་སྐབས་ཡིན་པས། བྱས་ཙང་ཨ་ནི་བྱེ་བྲག་སྨྲ་བ་ཡང་དང་པོར་བཤད། དེ་ནས་མདོ་སྡེ་པའི་དམིགས་བསལ་དེ་རྗེས་ལ་བཤད་པ་རེད་ཟེར། ག་རེ་ཟེར་ན་བྱེ་བྲག་སྨྲ་བའི་ཉི་མ་ཤར་བའི་ཚེ་ཁོ་ན། དེ་ནས་སློབ་དཔོན་ལྟ་བུ་གཞན་ལས་བསྙེན་གནས་ནོད་པར་འདོད་ཀྱང་ཟེར་བ་རེད། ད་འདི་རེད། ནང་པར་ནི་རེ་ཞིག་ཉི་མ་འཆར་བའི་ཚེ་སྟེ་ཟེར་དུས། བྱེ་བྲག་སྨྲ་བའི་ལུགས་ལ་དམིགས་བསལ་འགྲོ་ས་ཡོད་མ། ཁ་ལག་ཟས་ནས་དེ་ནས་སྡོམ་པ་ཉི་མ་ཡང་ཤར་ནས་དེ་ནས་ཁ་ལག་ཡང་ཟས་ཚར་ནས་གཞི་ནས་བསྙེན་གནས་ཞུ་ཆོག་པའི་སྐད་ཆ་དེ་འདྲ་ཡོད་མ་རེད། བྱེ་བྲག་སྨྲ་བས་ཉི་མ་ཤར་བའི་ཚེ་ཁོ་ན་ཨ་ནི་སློབ་དཔོན་ལྟ་བུ་གཞན་ལས་བསྙེན་གནས་ཀྱི་སྡོམ་པ་ལེན་པར་འདོད་ཀྱི་ཡོད་རེད། བྱས་ཙང་རང་འགྲེལ་གྱི་སྐད་ཆ་དང་པོ་དེ་བྱེ་བྲག་སྨྲ་བའི་གཞུང་རང་རེད། ཡིན་ན་ཡང་དམིགས་བསལ་དེ་མདོ་སྡེ་པ་ལ་སྦྱར་དགོས་ཀྱི་ཡོད་རེད། མདོ་སྡེ་པའི་གི་བྱུང་ན་ཉི་མ་ཤར་བའི་ཚེ་བསྙེན་གནས་ཀྱི་སྡོམ་པ་ཞུ་དགོས་ཀྱི་ཡོད་རེད་དེ། ཨ་ནི་མ་བྱུང་བ་རྗེས་སོང་བ་ཡིན་ན་ཟན་ཟོས་པའི་རྗེས་ལ་ཡང་བསྙེན་གནས་ཀྱི་སྡོམ་པ་དེ་ཞུ་ན་འགྲིག་གི་ཡོད་རེད་ཟེར། ག་རེ་ཟེར་ན། མདོ་སྡེ་པ་ལྟར་ཨ་ནི་ཚེས་བརྒྱད་ལ་སོགས་པ་ཚེས་བརྒྱད་ཡིན་ན་རེད། གནམ་གང་ཡིན་ན་རེད། ཚེས་བརྒྱད་ལ་སོགས་པ་ཇི་ལྟར་འདོད་པའི་དུས་ལ། ཇི་ལྟར་འདོད་པའི་དུས་ལ་རྟག་ཏུ་བསྙེན་གནས་ལ་གནས་པར་དུས་གཅིག་ཏུ་ཆོ་ག་གཅིག་གིས་སྟབས་གཅིག་ཏུ་བླངས་པ་དེ། ཨ་ནི་རྗེས་མ་ཚེས་པ་བརྒྱད་ལ་སོགས་པའི་ཉི་མ་འཆར་བའི་ཚེ་བསྙེན་གནས་ཀྱི་སྡོམ་པ་སྐྱེས་ཚར་བ་དེ་རྗེས་ནས། ཟན་ཟོས། ཁ་ལག་ཟོས། ཉི་མ་ཡང་ཤར་ནས་དགའ་རོགས་ཕྱིན་ཚར་ནས་སྔར་བླངས་པ་དྲན་པའི་ཚེ། ཨ་ནི་བསྙེན་གནས་ཀྱི་སྡོམ་པ་དེ་ཟན་ཟོས་པའི་སྔར་ཉི་མ་ཤར་བའི་སྐབས་སུ་སྐྱེས་ཚར་བ་དེ་གསལ་བར་བྱེད་པའི་ཆེད་དུ་སླར་ཡང་གཞན་ལ་གནོད་པར་བྱ་ཟེར་བའི་སྐད་ཆ་བྱུང་བ་རེད་མ་གཏོགས། ཨ་ནི་ནང་པར་ནི་རེ་ཞིག་ཉི་མ་འཆར་བའི་ཚེ་ཉིན་ཞག་པའི་སྡོམ་པ་ཡིན་པའི་ཕྱིར་ཞེས་པའི་གཞུང་དང་གཅིག་གང་གིས་ཚེས་བརྒྱད་ལ་རྟག་ཏུ་བསྙེན་གནས་གནས་པར་བྱའོ་ཞེས་སྔོན་ཡང་དག་པར་བླངས་པར་བྱས་པ་དེ་ནི་ཟན་ཟོས་ནས་ཀྱང་གནོད་པར་བྱའོ་ཞེས་པའི་གཞུང་དང་གཉིས་བྱུང་བ་རེད། དེ་ལྟ་བུའི་གཞུང་གཉིས་ཀ་པཎ་ཆེན་ཤཱཀྱ་ཁྱོད་རང་གསུངས་པ་ནང་བཞིན་བྱེ་བྲག་སྨྲ་བའི་ལུགས་ཀྱི་སྤྱིར་བཏང་དང་དམིགས་བསལ་ལ་སྦྱར་རྒྱུ་ཞིག་དང་མ་རེད་ཟེར་བ་རེད། གཞན་དུ་ན་གཉིས་ཀ་དེ་ནས་བྱེ་བྲག་སྨྲ་བའི་དམིགས་བསལ་སྤྱིར་བཏང་དང་དམིགས་བསལ་ལ་སྦྱར་རྒྱུ་མ་ཡིན་པ་ལས་གཞན་དུ་ཨ་ནི་བྱེ་བྲག་སྨྲ་བའི་སྤྱིར་བཏང་དམིགས་བསལ་གྱི་གཞུང་ལ་སྦྱར་རྒྱུ་ཡིན་པ་ཡིན་ན་ཨ་ནི་བྱེ་བྲག་སྨྲ་བའི་བསྙེན་གནས་ཀྱི་སྡོམ་པ་དེ་སེམས་པ་ཡིན་པར་ཁས་ལེན་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། འདི་དཀའ་ལས་ཁག་ཤོས་ཅིག་བྱུང་བཤད་འདུག་ད་ལྟ་པཎ་ཆེན་རིན་པོ་ཆེའི་ལན། སྔོན་ལན་དེ་ནང་ལ་འདི་སྐད་ཆ་དེ་རྩ་ནས་མེད་པ་ཆགས་འགྲོ་འདུག་དེས་ན་བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏའི་དགོངས་པ་ལ་ཨ་ནི་མཛོད་ཀྱི་འགྲེལ་པ་རང་འགྲེལ་གྱི་འགྲེལ་པ་སྔ་ཕྱི་གཉིས་ཡོད་པའི་ནང་ལ་ཕྱི་མ་ཨ་ནི་དེ་གང་གི་ཚེས་བརྒྱད་ལ་སོགས་པ་ཟེར་རྒྱུ་འདི་མདོ་སྡེ་པའི་གྲུབ་མཐའ་ལ་སྦྱར་བ་ཤིན་ཏུ་ལེགས་པར་གྲུབ་ཟེར་བ་རེད། བྱས་ཙང་ཨ་ནི་ཇི་ལྟར་འདོད་ཚེ་ལེན་ན་ཡང་ཞེས་པའི་དོན་ཡང་འདི་ཡིན་ཟེར་བ་རེད། ད་འདི་ནས་ཁ་ཤས་ཀྱིས་འདི་ལབ་ཀྱི་ཡོད་རེད། ག་ས་རེད། གང་ཁ་ཤས་ཀྱིས་ཟེར་དུས་ཨ་ནི། གང་གི་ཚེས་བརྒྱད་ལ་སོགས་པའི་སྐད་ཆ་ཞིག་དེ་དེ་ནི་དམ་བཅའ་བཞག་པ་མ་གཏོགས་ཆོ་གའི་སྒོ་ནས་ལེན་པ་ཞིག་དང་མ་རེད་ཟེར་ལབ་ཀྱི་ཡོད་རེད། དེ་ཆོ་གའི་སྒོ་ནས་མ་ལེན་ན་ཉི་མ་དེ་ནས་ཟན་ཟོས་པའི་སྔར་ཉི་མ་འཆར་བའི་སྐབས་སུ་སྡོམ་པ་སྐྱེས་པ་ཅིག་ག་འདྲ་ཅིག་འགྲུབ་ཀྱི་རེད། དེ་ལུང་རིགས་གཉིས་ཀྱི་སྐད་ཆ་ཐོག་བཤད་དགོས་འདུག་གསུངས་རེད། ཀུན་མཁྱེན་གྱིས་འདི་ལབ་ཀྱི་ཡོད་རེད། གལ་ཏེ་ཚེས་བརྒྱད་ལ། གལ་ཏེ་ཟླ་བ་འབྱུང་ངོ་ཅོག་འབྱུང་ངོ་ཅོག་གི་ཚེས་བརྒྱད་ལ་དུས་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཞེས་སྔོན་ཆོ་ག་གཅིག་གིས་ཡང་དག་པར་བླངས་པ་ཞེས་པའི་དོན་དག་དེ་ཞེས་པའི་དོན་དག་དེ། ཞེས་པའི་དོན་དག་ཞེས་པའི་དོན་དག་འདྲ་པོ་དེ། དེ་ནས་ཞེས་པའི་དོན་དག་ཞེས་པའི། ད་ཞེས་པའི་དོན་དག་འདྲ་པོ་དེ་ནི་ཚེས་བརྒྱད། ཞེས་པའི་དོན་དག་འདྲ་པོ་དེ་ཚེས་བརྒྱད་ནམ་ཡིན་ལ་ དུས་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཞེས་ཁས་བླངས་པ་ཙམ་གྱི་དོན་དག་རེད་མ་གཏོགས། ཨ་ནི་ཚེས་བརྒྱད་ལ་དུས་རྟག་ཏུ་བསྙེན་གནས་ལ་གནས་པར་ཆོ་གའི་སྒོ་ནས་ཁས་བླངས་པ་མ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནི་ད་འདི་དོན་དག་འདི་རེད། གང་ལྟར་གོང་གི་མཛོད་རང་འགྲེལ་ནས་བྱུང་བའི་འགྲེལ་པ་ཕྱི་མ་དེ་གི་དོན་དག་དེ། ཟླ་བ་བྱུང་ངོ་ཅོག་གི་ཚེས་བརྒྱད་ལ་ངས་དབྱར་གནས་སྲུང་གི་ཡིན་ཟེར་བའི་ཁས་བླངས་བྱས་པ་ཙམ་རེད་མ་གཏོགས། ཟླ་བ་བྱུང་ངོ་ཅོག་གི་ཚེས་བརྒྱད་ལ་ངས་དབྱར་གནས་ཀྱི་སྡོམ་པ་ལེན་གྱི་ཡིན་ཞེས་པའི་ཆོ་གའི་སྒོ་ནས་བླངས་པ་ཅིག་ད་མ་རེད་ཟེར་བའི་སྐད་ཆ་བཤད་པ་ཡིན་ན་ཟེར་བ་དོན་དག་འདི་རེད། ཨ་ནི་དེའི་ལན་ལ་དེ་ཡོང་ཐུབ་ཐབས་ཡོད་མ་རེད་ཟེར་བ་རེད། དེ་གལ་སྲིད། ད་གལ་སྲིད་ཆོ་གའི་སྒོ་ནས་བླངས་པ་མ་ཡིན་པ་ཁས་བླངས་ཙམ་གྱི་སྒོ་ནས་བླངས་ཁས་བླངས་ཙམ་བྱས་པ་ཡིན་ན། ཕྱིའི་ཟན་ཟོས་ནས་བསྙེན་གནས་ཀྱི་སྡོམ་པ་བླངས་པ་ལ། ཟན་ཟོས་པ་དེའི་སྔ་རོལ་ཉི་མ་འཆར་བའི་ཚེ་བསྙེན་གནས་ཀྱི་སྡོམ་པ་ཇི་ལྟར་སྐྱེ། བསྙེན་གནས་ཀྱི་སྡོམ་པ་སྐྱེ་ཚར་ཡོད་ན་དེ་ག་འདྲ་བྱས་ནས་སྐྱེ། ཆོ་གའི་སྒོ་ནས་བླངས་མེད་ན་ག་འདྲ་བྱས་ནས་སྐྱེ་བ་རེད། བྱས་ཙང་འདི་ལ་ལུང་རིགས་སྨྲ་བ་དག་གིས་ལེགས་པར་དཔྱོད་ཅིག་ཟེར་བ་རེད། བྱས་ཙང་འདི་ཆོ་གའི་སྒོ་ནས་བླངས་པ་གང་གི་ཚེས་བརྒྱད་ལ་སོགས་པ་དེ་ཟླ་བ་བྱུང་ངོ་ཅོག་གི་ཚེས་བརྒྱད་ལ་བསྙེན་གནས་བསྡད་པའི་རྣམ་གཞག་ཆོ་གའི་སྒོ་ནས་བསྙེན་གནས་ཀྱི་སྡོམ་པ་དེ་བླངས་བཞག་པ་རེད། དེ་མ་ཡིན་ན་དེ་ནས་ག་སོ་རེད། ཟན་ཟོས་པའི་སྔར་ཉི་མ་ཤར་བའི་སྐབས་སུ་དེ་ནས་བསྙེན་གནས་ཀྱི་སྡོམ་པ་དེ་ག་འདྲ་བྱས་ནས་སྐྱེ་གི་རེད། སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ད་བྱས་ཙང་ད་རིང་ཟླ་བ་དང་པོའི་ཚེས་པ་1་ཡིན་པ་ཡིན་ན། ཨ་ནི་ཚེས་པ་1་གི་ཉིན་ཀ་ལ་ངས་མ་འོངས་པ་ན་ཟླ་བ་བྱུང་ངོ་ཅོག་གི་ཚེས་པ་8་ལ་བསྙེན་གནས་ཀྱི་སྡོམ་པ་སྲུང་གི་ཡིན་ཞེས་ནས་ཆོ་གའི་སྒོ་ནས་སྟབས་གཅིག་ཏུ་ལེན་དུས་སྐབས་ལ། ཟླ་བ་བྱུང་ངོ་ཅོག་གི་ཚེས་8་ལ་སྲུང་རྒྱུའི་བསྙེན་གནས་ཐམས་ཅད་དུས་གཅིག་གི་གང་ཟག་གཅིག་གི་རྒྱུད་ལ་དུས་གཅིག་ཏུ་སྐྱེ་གི་རེད་པས་ཟེར་ན་འདི་སྐྱེ་གི་མ་རེད། ཟླ་བ་སོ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 ་སྐྱེ་གི་རེད་ཟེར་བ་རེད། དཔེར་ན་ད་ཟླ་བ་དང་པོའི་ཚེས་པ་1་ལ་ཨ་ནི་ཟླ་བ་བྱུང་ངོ་ཅོག་གི་ཚེས་8་ཀྱི་བསྙེན་གནས་སྲུང་བར་ཁས་ལེན་དུས་ཨ་ནི་བསྙེན་གནས་ཀྱི་སྡོམ་པ་དེ་ཚེས་1་ལ་སྐྱེ་གི་མ་རེད། ཁས་བླངས་པ་ལྟར་དུ་ཚེས་པ་8་ཀྱི་སྔ་དྲོ་སྐྱེ་གི་རེད་ཟེར་བ་རེད། ཨ་ནི་ཟླ་བ་གཉིས་པ་དེ་གཉིས་པའི་ཚེས་པ་8། གསུམ་པ་དེ་ཚེས་པ་8་ཀྱི་སྔ་དྲོ་སྐྱེ་གི་རེད་མ་གཏོགས། ཟླ་བ་དང་པོའི་ཚེས་8། གཉིས་པའི་ཚེས་8། གསུམ་པའི་ཚེས་8། བཞི་པའི་ཚེས་8་ཀྱི་དེ་བསྙེན་གནས་སྡོམ་པ་ཐམས་ཅད་གཅིག་ཏུ་སྐྱེ་གི་མ་རེད་ཞེས་པའི་དོན་དག་ཤེས་དགོས་རེད། སྔར་སྟབས་གཅིག་ཏུ་ལེན་པའི་ཚེ། སྔར་སྟབས་གཅིག་ཏུ་ལེན་པའི་ཚེ་ཟེར་དུས་དེ་རེད་བ། ག་སོ་རེད། སྔར་དུས་གཅིག་གི་ཚེ་ཟླ་བ་བྱུང་ངོ་ཅོག་གི་ཚེས་8་ལ་བསྙེན་གནས་ལ་གནས་པར་བྱའོ་ཞེས་ཆོ་ག་གཅིག་གིས་སྟབས་གཅིག་ཏུ་ལེན་པའི་ཚེ། ཟླ་བ་བྱུང་ངོ་ཅོག་གི་ཚེས་8་ཀྱི་སྡོམ་པ་བསྙེན་གནས་ཀྱི་སྡོམ་པ་ཐམས་ཅད་དུས་གཅིག་གཅིག་ཏུ་སྐྱེ་བ་དེ་འདྲ་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྔར་གྱི་བསྙེན་གནས་སྟབས་གཅིག་ལེན། སྔར་གྱི་བསྙེན་གནས་སྟབས་གཅིག་ལེན་པའི་ཆོ་ག་ལས། དེ་ནས་ཚེས་8་བྱུང་རིམ་བཞིན་ཟླ་བ་བྱུང་ངོ་ཅོག་གི་ཚེས་8་བྱུང་རིམ་བཞིན་དུ་རང་རང་གི་ཉི་མ་ཤར་བའི་ཚེ་བསྙེན་གནས་ཀྱི་སྡོམ་པ་སྐྱེ་གི་ཡོད་པ། ཨ་ནི་ད་ལྟ་མཛོད་ཀྱི་རང་འགྲེལ་གྱི་འགྲེལ་བཤད། སྡོམ་པ་ནི་ཡང་དག་པར་ཡིན། སྡོམ་པ་ནི་སློང་བར་བྱེད་པ་ཡང་དག་པར་ལེན་པར་ངེས་པའི་སེམས་པ་ཡིན་པའི་ཕྱིར། ཉི་མ་འཆར་བའི་ཚེ་ཁོ་ན་སྐྱེ། ཞེས་པའི་འགྲེལ་བཤད་ཀྱི་དགོངས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ། མདོར་ན་ད་དེ་རེད། ག་སོ་རེད། གང་གི་ཚེས་8་ལ་སོགས་པ་ཟེར་རྒྱུ་དེ་ཁས་ལེན་བྱེད་པ་ཙམ་མ་རེད། ཆོ་གའི་སྒོ་ནས་ཨ་ནི་བསྙེན་གནས་ཀྱི་སྡོམ་པ་ཐམས་ཅད་སྟབས་གཅིག་ཏུ་ལེན་པའི་དོན་དག་རེད་ཟེར་བ་རེད། འོ་ན་སྟབས་གཅིག་ཏུ་ལེན་ན་བསྙེན་གནས་ཀྱི་ཚེས་8་ཀྱི་སྡོམ་པ་བསྙེན་གནས་ཀྱི་སྡོམ་པ་ཐམས་ཅད་གཅིག་གཅིག་ཏུ་སྐྱེ་གི་རེད་པས་ཟེར་ན་གཅིག་གཅིག་ཏུ་སྐྱེ་གི་མ་རེད། ཟླ་བ་བྱུང་ངོ་ཅོག་གི་ཨ་ནི་ཚེས་8་བྱུང་རིམ་བཞིན་དུ་ཚེས་པ་8་ཀྱི་སྔ་དྲོ་དེ་བསྙེན་གནས་ཀྱི་སྡོམ་པ་སྐྱེ་གི་རེད་མ་གཏོགས་པས་ཨ་ནི་བསྙེན་གནས་ཀྱི་སྡོམ་པ་གཅིག་གཅིག་ཏུ་མི་སྐྱེ་བ་དེ་འགྲེལ་བཤད་ཀྱི་དགོངས་པ་རེད་ཟེར་བ་རེད། འོ་ད་འདི་ཤེས་སོང་རེད། མདོར་ན། དཔེ་རྙིང་བཤད་འཇོག་གི་འདི་གསུང་གི་འདུག་བ། ད་ལྟ་ང་ཚོ་འདི་ནས། འདི་རེད། ཚེས་པ་ད་རིང་ཟླ་བ་དང་པོའི་ཚེས་པ་1་གི་ཉིན་ཀ་ལ་མ་འོངས་པ་ན། ཨ་ནི། དེ་རེད། ག་སོ་རེད། ཟླ་བ་བྱུང་ངོ་ཅོག་གི་ཚེས་པ་8་ལ་བསྙེན་གནས་སྲུང་གི་ཡིན་ཞེས་ནས་ཆོ་གའི་སྒོ་ནས་བསྙེན་གནས་ཀྱི་སྡོམ་པ་ཐམས་ཅད་སྟབས་གཅིག་ཏུ་ལེན་པ་དེ། དེ་ཁོང་གིས་འདི་ཡག་པོ་མི་འདུག་གསུང་གི་འདུག་ག་རེ་ཟེར་ན། དེ་ནི། ཨེ་ནི་དེ་དུས་ག་ལ་དེ་ཚེས་པ་8་ཀྱི་ཉིན་ཀ་དེ་བསྙེན་གནས་ཀྱི་སྡོམ་པ་སྐྱེས་ཡོད་རེད་དང་སྐྱེས་ཡོད་མ་རེད་ཟེར་གྱི་འདུག་སྐྱེས་ཡོད་ན་དེ་ནི་སྲུང་དགོས་ཀྱི་རེད་ཟེར་བ། སྲུང་དགོས་ཀྱི་རེད། སྲུང་དགོས་ཀྱི་རེད། མ་སྲུང་ན་ནི་ཉམས་འགྲོ་གི་རེད། དེ་ནས་དེའི་རྒྱུ་མཚན་གྱིས་བསྙེན་གནས་ཕུལ་དགོས་པ་ལྟ་བུ། བསྙེན་གནས་བཅོལ་དགོས་པ་ལྟ་བུ་མ་འགྲིག་པ་མང་པོ་ཡོང་གི་རེད་ཟེར་བ་རེད། ཚེས་1་གི་ཉིན་ཀ་ད་བསྙེན་གནས་ཀྱི་སྡོམ་པ་སྐྱེས་མེད་ན། ཆོ་གའི་སྒོ་ནས་ལེན་པའི་དུས་སུ་མ་སྐྱེས། མ་བླངས་པའི་དུས་སུ་སྐྱེས་སོང་བ་ཡིན་ན་ཆོ་ག་ལ་དགོས་པ་མེད་པའམ། དེ་འདྲའི་བསྙེན་གནས་ཀྱི་སྡོམ་པ་དེ་ཆོས་ཉིད་ཀྱིས་ཐོབ་པའི་སྡོམ་པ་ཆགས་འགྲོ་འདུག་ཟེར་ན་སྐྱོན་བརྗོད་བྱེད་ཀྱི་འདུག་དེ་ལྟར་སྐྱོན་བརྗོད་བྱས་པ་ཡིན་ན་སྐྱོན་བརྗོད་འགྲོ་ས་མ་རེད། ག་རེ་ཟེར་ན། ཚེས་ཟླ་བ་མཇུག་ངོ་ཕྱོགས་ཀྱི་ཚེས་པ་8་ལ་བསྙེན་གནས་སྲུང་གི་ཡིན་ཟེར་ན། དེ་ནས་ཆོ་གའི་སྒོ་ནས་སྟབས་གཅིག་ཏུ་ལེན་པ་རེད་མ་གཏོགས་པས། དེ་ནས་དེ་ལེན་འགྲོ་དུས་དེ་ནས་ཟླ་བ་མཇུག་ངོ་ཕྱོགས་ཀྱི་ཚེས་པ་8་ལ་བསྙེན་གནས་ཀྱི་སྡོམ་པ་སྐྱེ་གི་རེད་མ་གཏོགས་ཚེས་པ་1་ལ་སྐྱེ་དགོས་ཡ་སྐོར་ཡོད་མ་རེད། བྱས་ཙང་ཚེས་པ་1་ལ་སྐྱེ་དགོས་ཡ་མེད་པ་ཡིན་དུས། དེ་ནས་དྲི་བ་དང་པོའི་སྐྱོན་མེད། ཨ་ནི་དྲི་བ་དང་པོའི་སྐྱོན་རེད། དེ་ནི་ད་ག་ཚོད། ཟླ་བ་མཇུག་ངོ་ཕྱོགས་ཀྱི་ཚེས་པ་8་ཀྱི་སྔ་དྲོ་སྐྱེས་པ་ཡིན་དུས་དེ་དྲི་བ་གཉིས་པའི་སྐྱོན་ཡང་ཡོད་མ་རེད། བྱས་ཙང་དེ་ཡི་རེད། ད་ཁོང་གིས་འདི་གསུང་གི་འདུག་བ། མཛོད་ཀྱི་རང་འགྲེལ་གྱི་ཚིག་སྔ་མ་དེ་བྱེ་བྲག་སྨྲ་བའི་དམིགས་བསལ་ཡིན། ཨ་ནི་མཛོད་རང་འགྲེལ་གྱི་ཚིག་ཕྱི་མ་དེ་མ་རེད། མཛོད་རང་འགྲེལ་གྱི་ཚིག་སྔ་མ་དེ་བྱེ་བྲག་སྨྲ་བའི་སྤྱིར་བཏང་ཡིན། ཨ་ནི་མཛོད་རང་འགྲེལ་གྱི་ཚིག་ཕྱི་མ་དེ་བྱེ་བྲག་སྨྲ་བའི་དམིགས་བསལ་རེད་ཟེར་བ་རེད། ད་དམིགས་བསལ་ཡིན་དུས་ག་ལ་ཁོང་གིས་འདི་གསུང་གི་འདུག་དེ་ནས་ད་རིང་ཚེས་1་ལྟ་བུ་ཟླ་བ་དང་པོའི་ཚེས་པ་1་ལྟ་བུ་གཅིག་ལ། མ་འོངས་པ་ན་ངས་ཟླ་བ་མཇུག་ངོ་ཕྱོགས་ཀྱི་ཚེས་པ་8་ལ་བསྙེན་གནས་སྲུང་གི་ཡིན་ཟེར་ནས་ཁས་བླངས་ནས། ཁས་བླངས་ནས་དེ་འདྲའི་ཁས་ལེན་གྱི་གང་ཟག་དེས་ཨ་ནི་ཚེས་པ་8་ཀྱི་སྔ་དྲོ་སྡོམ་པ་ལེན་མ་ཐུབ་བརྗེད་ཤོར་ཁ་ལག་ཟས་པའི་རྗེས་སུ་ཨ་ནི་སྡོམ་པ་དེ་ལེན་ན་ཡང་གཞན་ལས་སྡོམ་པ་ལེན་ན་སྐྱེ་གི་རེད་ཞེས་པའི་དོན་དག་རེད་མ་གཏོགས། ཨ་ནི་དེ་ནི་ཆོ་གའི་སྒོ་ནས་སྟབས་གཅིག་ཏུ་ལེན་པའི་དོན་དག་མ་རེད་ཟེར་བ་རེད། དེ་ཧོབ་ཏེ་ལྟ་ན་ཁོང་དེ་ལ་རིགས་པ་དེ་ལ་གོ་རྒྱུ་ཡོད་པའི་བཟོ་འདྲ་ཆགས་འགྲོ་འདུག་ག་རེ་ཟེར་ན། ཚེས་པ་1་གི་ཉིན་ཀ་ལ་མ་འོངས་པ་ན་ཚེས་པ་1་ནམ་ཡིན་ལ་ངས་བསྙེན་གནས་ཀྱི་སྡོམ་པ་སྲུང་གི་ཡིན་ཞེས་ཆོ་གའི་སྟབས་གཅིག་ཏུ་ལེན་འགྲོ་དུས། ཚེས་པ་1་ལ་མ་སྐྱེས་ན། ཆོ་ག་འདོན་པའི་དུས་སུ་མ་སྐྱེས་ནས། ཆོ་ག་འདོན་པའི་ཆོ་ག་བྱེད་པའི་དུས་སུ་མ་སྐྱེས་པ་ཡིན་དུས་མ་འགྲིག་པ་འདྲ་པོ་ཅིག་སྐྱེས་སོང་ན་སྲུང་དགོས་པ་འདྲ་པོ་ཅིག་ཆགས་འགྲོ་དུས་དེ་ནི་དཀའ་ལས་ཁག་པོ་འདྲ་པོ་ཡོད་རེད་དེ། ཡིན་ན་ཡང་ཚེས་པ་1་ལ་སྲུང་གི་ཡིན་ཟེར་ཁས་བླངས་ཡོད་མ་རེད། ཆོ་གའི་ཚེས་པ་1་ལ་སྲུང་གི་ཡིན་ཟེར་ཆོ་གའི་སྒོ་ནས་བླངས་ཡོད་མ་རེད། ཚེས་པ་8་ནམ་ཡིན་ལ་ཁས་བླངས་པ་ཡིན་དུས་སྐྱོན་ཆེན་པོ་གང་ཡང་བྱེད་ས་མ་རེད། ད་དེ་རེད། ད་འདི་ལ་ཡང་ཁོང་གིས་དེ་རེད། མདོ་སྡེ་པ་ཡི་ལུགས་བཞིན་ནོ་ཟེར། མདོ་སྡེ་པ་དེ་ཡང་ཁོང་གིས་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་མདོ་སྡེ་པ་ལ་ཁས་ལེན་གྱི་མི་འདུག་འདི་མདོ་སྡེ་དེ་དེ་རེད་གསུངས་འདུག་ཁོང་གིས་མདོ་ལས་བྱུང་བ་ནང་བཞིན། འདི་མདོ་སྡེ་དེ་ཡང་དེ་རེད་གསུངས་འདུག་ཁོང་གིས་ད་ལྟ་དེ་མདོ་སྡེ་དེ་ཡང་མདོ་སྡེ་པ་ཡི་ལུགས་བཞིན་ནོ་ཟེར་བའི་མདོ་སྡེ་དེ་ཡང་མདོ་ལ། གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་ལ་ཟེར་གྱི་མ་རེད། ཨ་ནི་མདོ་སྡེ་ཞེས་པའི་མདོ་གི་དོན་དག་རེད་གསུངས། མདོ་སྡེ་དཔེར་ན་བྱམས་པ་ལུང་བསྟན་པའི་སངས་རྒྱས་ཀྱི་མདོ་སོགས་ལས་གསུངས་པའི་ཨ་ནི་ལུགས་བཞིན་དུ་ཨ་ནི་བསྙེན་གནས་བསྲུངས་པ་ཡིན་ན་ཡང་ཞེས་པའི་དོན་དག་རེད་གསུངས། དེ་ཡང་གཅིག་བཅོས་འགྲོ་འདུག་དེ་ལྟར་མདོ་སྡེ་པ་ཡི་ལུགས་བཞིན་དུ་གསུངས། མདོ་སྡེ་པ་ཡོད་བཞིན་དུ་ཡང་ཁོང་གིས་འདི་མདོ་སྡེ་དང་མདོ་སྡེ་པ་མིན་ཟེར་གྱི་འདུག་ཐག་མ་ཆོད་པ་གཉིས་ཤིག་འདུག་གཅིག་གསུང་དུས་ནི་ཁོང་གིས་མདོ་སྡེ་པ་ཡི་ལུགས་བཞིན་དུ་ཟེར་བའི་མདོ་སྡེ་པ་དེ་ཨ་ནི་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་ལ་ཟེར་གྱི་མེད། འདི་མདོ་སྡེ་ཟེར་བ་དེ་མདོ་སྡེ་པ་ཟེར་ན་མདོ་སྡེ་ལ་ཟེར་དགོས་རེད། དཔེར་ན་བྱམས་པ་ལུང་བསྟན་གྱི་མདོ་སོགས་ལས་གསུངས་པའི་ལུགས་བཞིན་དུ་ཟླ་བ་མཇུག་ངོ་ཕྱོགས་ཀྱི་ཚེས་8་ལ་ཨ་ནི་བསྙེན་གནས་བསྲུང་བར་དམ་བཅས་ནས་ཨ་ནི་ནམ་བསྲུང་བར་འདོད་པའི་དུས་ཀྱི་ཉིན་བསྙེན་གནས་སྡོམ་པ་ལེན་པ་ཡིན་ན་ཡང་ནངས་པར་ཕན་ཆད་བསྙེན་གནས་ཀྱི་སྡོམ་པ་གཏོང་འགྲོ་གི་རེད། ག་རེ་ཟེར་ན་ཁོ་སྤོང་སེམས་ཡོད་མ་རེད་ཟེར་འགྲེལ་པ་གཅིག་རྒྱག་གི་འདུག་ཡང་མཚམས་གཅིག་ལ་ནི་མདོ་སྡེ་པ་ཡི་ལུགས་བཞིན་དུ་ཟེར་ན་དེ་གྲུབ་མཐའ་བཞིའི་ནང་ཚན་དུ་གྱུར་པའི་མདོ་སྡེ་པ་ལ་བཞག་ན་ཡང་འགྲིག་གི་རེད་ཟེར་བ་རེད། ད་ཇི་ལྟར་འདོད་པའི་ལུགས་བཞིན་དུ་ཟེར་ཏེ་དེ་རེད། མདོ་སྡེ་པ་ཟེར་ན་མདོ་སྡེ་པ་རང་ཅག་སྦྱར་ནས། ཇི་ལྟར་འདོད་ཚེ་ལེན་ན་ཡང་ཟེར་ཏེ་མཛོད་རང་འགྲེལ་ནང་ལ་ཨ་ནི་ཞག་10འམ་ཞག་5འམ་ཞག་10ལ་སོགས་པ་ཇི་ལྟར་འདོད་པ་བཞིན་དུ་ཟེར་འདི་འདྲ་ཡང་འགྲེལ་པ་རྒྱག་གི་འདུག་བྱས་ཙང་འདི་ལ་ མདོ་སྡེ་པ་ཡི་ལུགས་བཞིན་དུ་ཟེར་ཏེ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མདོ་སྡེ་དེ། མདོ་སྡེ་པ་ལ་མ་སྦྱར་བ་ན་མདོ་སྡེ་པ་ལ་མ་སྦྱར་བ་བྱས་ནས། བྱམས་པ་ལུང་བསྟན་གྱི་མདོ་སོགས་ལས་གསུངས་པའི་ལུགས་བཞིན་དུ། དེ་ནས་ཚེས་བརྒྱད་ནམ་ཡིན་ལ་བསྙེན་གནས་ཀྱི་སྡོམ་པ་བསྲུང་བར་ཁས་བླངས་ནས། རྗེས་མ་ཚེས་བརྒྱད་ཀྱི་དུས་ཚོད་གང་ཡིན་རུང་བ་གཅིག་ལ་བསྙེན་གནས་ཀྱི་སྡོམ་པ་བླངས་ཟེར་དེ་འདྲའི་ཅིག་འགྲེལ་བ་རྒྱག་འདུག་ཡང་ན་དེ་ནས་ག་སོ་རེད། མདོ་སྡེ་པའི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་ལེན་ན་ཡང་ཟེར་ན། ཡང་ཁོ་འགྲེལ་བ་གཅིག་ལ་མདོ་སྡེ་པ་ཟེར་ཏེ་གྲུབ་མཐའ་བཞིའི་ནང་ཚན་གྱི་མདོ་སྡེ་པ་ལ་སྦྱར་ནས། ཨ་ནི་མཛོད་རང་འགྲེལ་ནང་ནས་མདོ་སྡེ་པ་ཡི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་སྟེ་ཞག་ལྔའམ་10་ལ་སོགས་པར་གང་ཡང་རུང་བ་གཅིག་ཏུ་ཨ་ནི་བསྙེན་གནས་ཀྱི་སྡོམ་པ་རང་གིས་བླངས་ནས་ཨ་ནི་བསྲུངས་པ་ཡིན་ན་ཡང་ནངས་པར་ཕན་ཆད་བསྙེན་གནས་ཀྱི་སྡོམ་པ་གཏོང་ཟེར་ན་ཤེས་ཀྱི་འདུག་དེ་རེད། ད་གང་ལྟར་ཡང་ང་རང་ཚོ་ལ། མདོ་སྡེ་པ་ཡི་ལུགས་བཞིན་དུ་ཇི་ལྟར་འདོད་ཚེ་ལེན་ན་ཡང་ཞེས་པའི་དོན་དག་དེ་རང་ལུགས་ལ་མཛོད་རང་འགྲེལ་ནས་བྱུང་བ་དེ་རེད། གང་གི་ཚེས་བརྒྱད་ལ་དུས་རྟག་ཏུ་བསྙེན་གནས་ལ་གནས་པར་བྱའོ་ཞེས་སྔོན་ནས་ཡང་དག་པར་བླངས་པར་བྱས་པ་དེ་ནི་ཟན་ཟོས་ནས་ཀྱང་ནོད་པར་བྱའོ་ཞེས་པ་འདི་ཡིན་ཟེར་རྒྱུ་རེད། འདི་དོན་དག་ག་རེ་ཟེར་དགོས་རེད་ཟེར་དུས། ཨ་ནི་ད་རིང་ཚེས་པ་1་ལྟ་བུ་གཅིག་ལ། ཨ་ནི་མ་འོངས་པ་ན་ཤར་རྒྱུའི་ཟླ་བ་མཇུག་མ་ཕྱོགས་ཀྱི་ཚེས་བརྒྱད་ལ་ངས་དབྱར་གནས་ཀྱི་སྡོམ་པ་སྲུང་གི་ཡིན་ཞེས་ཆོ་གའི་སྒོ་ནས་སྟབས་གཅིག་ཏུ་ལེན་པ་ཡིན་དུས་ཇི་ལྟར་འདོད་ཚེ་རང་གིས་ཇི་ལྟར་འདོད་པ་ལྟར་དུ་ལེན་པའི་དེ་རེད་དེ་རེད། ལུགས་རེད་དེ་རེད། དེ་དེ་ཡིན་ཟེར་རྒྱུ་རེད། འདི་མདོ་སྡེ་པ་ལ་སྦྱར་དགོས་པའི་རྒྱུ་མཚན་དེ་འགྲེལ་བཤད་ཀྱི་ཨ་ནི་སེམས་པ་ཡིན་པའི་ཕྱིར་ཞེས་པའི་ཚིག་འདི་ལ་བརྟེན་ནས་མདོ་སྡེ་པ་ལ་སྦྱར་བ་ཡིན་ཟེར་རྒྱུ་རེད། ཨ་ནི་གལ་སྲིད་པཎ་ཆེན་རིན་པོ་ཆེ་གསུངས་པ་ནང་བཞིན། ད་མཛོད་རང་འགྲེལ་གྱི་ཚིག་སྔ་མ་ཕྱི་མ་གཉིས་ཀ་བྱེ་བྲག་སྨྲ་བ་ལ་སྦྱར་བ་ཡིན་ན། ཨ་ནི་བྱེ་བྲག་སྨྲ་བའི་གི་སྡོམ་པ་སེམས་པ་ཡིན་པར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། འདི་སེམས་པ་ཟེར་མཁན་དེ། ཀུན་མཁྱེན་མང་ཐོས་ཀྱིས་གསུངས་ན། མཛོད་ཀྱི་འགྲེལ་བཤད་ཀྱི་སེམས་པ་ཡིན་པའི་ཕྱིར་ཟེར་ཏེ་སྡོམ་པ་གི་སྐད་ཆ་མ་རེད། ཀུན་སློང་གི་སྐད་ཆ་རེད་གསུང་གི་འདུག་སྟེ། ཀུན་སློང་གི་འགྲོ་ཁག་པོ་རེད། སྡོམ་པ་ནི་ཡང་སློང་བར་བྱེད་པ་ཡང་དག་པར་ལེན་པའི་ངེས་པའི་སེམས་པ་ཡིན་པའི་ཕྱིར་ཟེར་གསུངས་འདུག་པ། སྡོམ་པ་ད་ག་རང་སེམས་བྱུང་སེམས་པ་རེད་གསུངས་འདུག་མ་གཏོགས་འདི་ཀུན་སློང་གི་སྐད་ཆ་ཞིག་དང་མི་འདུག་ཁོང་གིས་གསུངས་ན་ཨ་ནི། འདིའི་འགྲེལ་བཤད་ཀྱི་མཛོད་རང་འགྲེལ་གྱི་ལུང་ཕྱི་མ་དེ་ཀུན་མཁྱེན་ཆེན་པོ་གིས་ད་མདོ་སྡེ་པ་ལ་སྦྱར་བ་རེད། མདོ་སྡེ་པ་ལ་སྦྱར་དགོས་རྒྱུ་མཚན་ག་རེ་ཟེར། གལ་སྲིད་བྱེ་བྲག་སྨྲ་བ་ལ་སྦྱར་བ་ཡིན་ན་འགྲེལ་བཤད་ལྟར་དུ་བྱས་ནས་ཨ་ནི་འདི་བྱེ་བྲག་སྨྲ་བའི་སྡོམ་པ་སེམས་པ་ཡིན་པར་ཁས་ལེན་དགོས་རེད་ཅེས་གསུངས་འདུག་སྟེ། འདི་སེམས་པ་ཟེར་མཁན་དེ་ཀུན་སློང་ལ་སྦྱར་བ་རེད་མ་གཏོགས་སྡོམ་པ་ལ་སྦྱར་བ་མ་རེད་གསུངས་འདུག་ཡིན་ན་ཡང་འགྲེལ་བཤད་ཁོ་རང་ནང་ལ་སྡོམ་པ་ནི་སློང་བར་བྱེད་པ་ཡང་དག་པར་ལེན་པར་ངེས་པའི་སེམས་པ་ཡིན་པའི་ཕྱིར་ཟེར་ན། སྡོམ་པ་དེ་སེམས་པ་ཡིན་པར་བཤད་ཚར་དུས་ཀུན་མཁྱེན་གྱིས་གསུངས་པ་ནང་བཞིན་ཨ་ནི། ད་འདི་སེམས་བྱུང་སེམས་པ་སྡོམ་པ་དེ་སེམས་པ་ཡིན་པར་བཤད་མཁན་གྱི་གྲུབ་མཐའ་གཅིག་ལ་སྦྱར་དགོས་རེད་མ་གཏོགས་གཞན་བྱེ་བྲག་སྨྲ་བ་ལྟ་བུ་ལ་སྦྱར་ཐུབ་ཡ་མེད་པ་འདྲ་བོ་རེད། ལགས་སོ། སྡོམ་གསུམ་དྲིས་ལན། འཁྲུལ་སྤོང་གི་དྲིས་ལན་11པ།